འཆད་པ་ལ་ཐོག་མར་རྒྱས་པ་ལྷག་པར་སྨྲ་བ་རྒྱས་པ་རང་གི་གཞུང་ལུགས་འདིའམ་འཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་། གཉིས་པ་གཞུང་གི་དོན་བཤད་པ་དང་པོ་སྟེ། གཞུང་གི་དོན་བཤད་པ་དེ་ལ། སྐོར་འགོ་སྤྱིའི་རྣམ་གཞག་བཤད་པ་དང་བྱེ་བྲག་སོ་སོའི་སྐོར་འགོ་བཤད་པ་དེ་ས་བཅད་རྣམ་པ་གཉིས་ཡོད་པ་ལས་དང་པོ་སོང་ནས་གཉིས་པ། བྱེ་བྲག་སོ་སོའི་སྐོར་འགོ་བཤད་པ་ཅན་པོ་དེ་རེད། དེ་ལ་ཡང་ནང་གསེས་དེ་གི་ས་བཅད་རྣམ་པ་དྲུག་ཡོད་ནི་ནང་གི་དང་པོ་སོང་ནས་ད་གཉིས་པ། རྣམ་གཞག་གཏན་གྱི་མཐའ་རྩིས་བཤད་པ་ཅན་པོ་དེ་རེད། རྣམ་གཞག་གཏན་གྱི་མཐའ་རྩིས་ལ་ཟེར། ད་རྣམ་གཞག་གཏན་ཟེར་གྱི་དེ་དེ་གི་ད་ཁི་ག་ད་སྐྱེ་བ་གཅིག་གི་ཟེར་གྱི་འདྲ་བོ་ད་དེ་རེད། དེ་གི་རྣམ་གཞག་གཏན་ནམ། ད་རང་གི་ཚེ་རབས་གཅིག་གི་ཟེར་རྒྱུ་དེ་གི་ད་སྐྱེ་བ་གཅིག་གི་བདེ་སྡུག་དེ་གི་རྩི་ནོ་དེའི་མིང་ང་རྣམ་གཞག་གཏན་གྱི་མཐའ་རྩིས་ལ་ཟེར་བ། རྣམ་གཞག་གཏན་གྱི་མཐའ་རྩིས་ལ། ད་སྡོམ་ཟིག་དང་བརྒྱབ་བཞག་རེད། སྡོམ་ཚིག་ཟིག་བརྒྱབ་རེད། དེ་གང་རེད་ཟེར་ནས་ན་དེ་ད་དེ་རྩི་དགོས་ནས་ན་ཐོག་མར་དེ་གི་གང་སོ་གང་སོ་དེ་གཏན་ལ་ཕབ་དགོས་ནི་རེད་ཟེར་ན། གཅེས་པའི་སྡེ་རུ་བཞི་ཟེར་གྱི་ཟིག་ད་དེ་ཞུ་ན་ད་རེ་རེ་ངོས་བཟུང་གི་རེད། སྒོས་སྡེ་རུ་གཅིག་མེད་དུ་མི་རུང་གི་སྡེ་ཁག་གཉིས། མི་འགྱུར་ལྷུང་གི་སྡེ་ཁག་ལྔ། དེ་གི་ད། སྡེ་ཁག་མཐའ་བུ་ཁྱེར་འོང་ནི་དེ་གི་རྒྱན་འདྲིའི་སྡེ་ཁག་བརྒྱ་ཕྲག་གཅིག་དེ་དེ་གི་ཁ་མར་གི་སྡེ་ཁག་20། དེའི་སྟེང་ང་དར་རྒུད་གི་དེ་གི་ཁ་མར་གི་སྡེ་ཁག་བཞི་བཞག་ནི། སྟེང་སྤྱོད་སྡེ་ཁག་24། ད་ཁྱོན་བསྡོམས་པས་དེ་གི་དེ་ཕྱེད་དེ་136། དེ་གི་སྡེ་ཁག་136་དེ་གི་རྩི་རྒྱུ་རེད་ཟེར། ཀ་ངོ་ནོ་རྒྱུ་དེ་རེད། དེ་གི་སྡེ་ཁག་136་ཨ་གི་ཟེར། ད་ཐོག་མར་དེ་གི་དེའི་དེ་དེ་བྱ་དེ་གི་ད་མ་ར་ཞིབ་མོ་ཡི་བྱ་རོགས་དེ་མདོར་བསྟན། དེ་ཡང་རྣམ་བྱང་གཙང་མའི་སྟེང་ཟེར། དེ་མ་ཡང་སེམས་ཀྱི་དེ་བོར་ཟེར། ད་དེ་གི་འདི་སྤྱི་ཁྱབ་ཀྱི་དེ་གི་གཤིན་རྩིས་མ་ཡིན་པའི་རྩིས་ཡོངས་རྫོགས་དེ་དེ་གི་རྣམ་བྱང་རྣམ་བྱང་དེ་གི་སྣམ་བུའམ་ཡང་མིན་ན་བྱང་བ་དཀར་བོ། ད་དེ་མོའི་གཙང་མ་དེ་གི་རྩིས་གདན་ཟེར་རྒྱུ་དེ་གི་འབུར་དགོས་རེད་ཟེར། ད་དེ་མོའི་དེ་གི་སྔོན་གི་གནས་སྐབས་ན་དེ་མོའི་དེ་གི་ད་རྫས་ཡག་ས་ཕྱིར་འདྲ་འདྲ་ད་དེ་གི་ཅིག་ཅིག་འདི་མོའི་དེ་གི་རྩིས་ཡིན་ན་འདི་མོའི་དེ་གི་རྩིས་གདན་དེ་བཟོ་ཡ་ར་དེ་གི་རྒྱལ་པོ་འདྲ་འདྲ་ཅིག་དེ་མོའི་ཅིག་དེ་གི་ཕྱི་ཤོག་དེ་མོའི་ཆ་གིས། རྩིས་གདན་ན་དེ་གི་འབུར་དགོས་རེད་ཟེར། དེ་གི་དེ་མོའི་མེད་ན་དེ་གི་ད་རྩིས་ཡ་དེ་གི་ཡོན་ངེས་པར་དུ་བྱིན་དགོས་རེད། ད་དེ་མོའི་དེ་གི་གསུང་བ་ཀ་ད་ཆ་དེ་གི་དབྱངས་འཆར་གི་གཞུང་གི་ནང་ན་གསུང་བ་གི་རྩིས་མཁན་ཡོན་གྱིས་མྱོས་པར་བྱ་ཟེར་འདྲ་འདྲ། ས་མཁན་ཡོན་གྱིས་དེ་གི་མྱོས་པར་བྱ་ཟེར་གྱི་དེ་མོ་ཡོད་རེད། ད་དེ་མོའི་ཆ་ཡ་ར་ཕུར་ད་དེ་གི་ད་གཙོ་བོ་དེ་གི་འདི་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་བེར་དཀར་གི་ནང་ན་རྩིས་པའི་དམ་ཚིག་ཟེར་གྱི་ཟིག་ཡོད་རེད། རྩིས་པ་གི་དེ་གི་དང་བོ་དེ་གི་ད་ཁིར་ག་ད་ཁིར་ག་ཡི་ཧ་ཡི་དེ་གི་འདི་དེ་གི་ཆི་ཟེར་རྒྱུ་རོ། མགོ་མཐའ་ཆ་ག་དེ་གི་བྱང་ཆུབ་སེམས་གི་དེ་གི་ཟིན་ག་བཞག་ནམ་ཐ་མ་བསྔོ་བ་ཡི། ད་མདོར་ན་ཉམས་ལེན་གི་ནང་བཞག་རེ་དེར་གི་གསུངས་བཞག་རེད། ད་དེ་མིན་ན་དེ་གི་འདི་དེ་ཆོས་རྣམ་དག་དེ་གི་ལོག་འགྱོ་རེད། ད་དང་བོ་འདྲ་ཟེར་ན་དེ་གི་རང་གི་རྒྱུད་ཀུན་སློང་བཅོས། དེའི་འཕྲོ་དེ་དེ་གི་སྐྱབས་འགྲོ་འདོན། སེམས་བསྐྱེད་འདོན། དེ་དེའི་འཕྲོ་དེ་གི་ཅིག་ཡི་དམ་དེ་གི་ད་རིགས་གསུམ་མགོན་པོ་ལ་སོགས་པ་འདི་མོ་གི་དེ་གི་བསྙེན་པ་ལས། དེའི་འཕྲོ་དེ་གི་བསང་འདྲ་བཏང་། དེ་གི་བགེགས་འདྲ་བསྐྲད། དེ་མོ་བྱས། དེའི་འཕྲོ་དེ་དེ་གི་དམོད་བོར་རྩིས་གི་དེ་གི་རྩིས་བསྡུར་བྱ། ད་བླ་མ་མི་ཕམ་སངས་ཡག་གི་བེར་དཀར་ནང་ན་ཡོད་རེད། རྩིས་བསྡུར་དེ་མོའི་རྩིས་བསྡུར་གི་སྐོར་ཆ་ག་དེ་མོའི་ཆ་ག་བཏོན། དེ་མོའི་དེ་གི་དེ་བཟོ་དེ་གི་དེ་གི་རེ་རེ་རེ་དེ་གི་ཆ་ག་སྒྲུབ་དེ་གི་དེ་མོའི་ཕྱིར་གི་དེར་གི་དགོས་རྩིས་ཡ་ཁ་དེ་གི་དེར་གི་བྱེད་དགོས་རེད་ཟེར། རྣམ་བྱང་གཙང་མའི་སྟེང་མ་ཡང་སེམས་ཀྱི་ཟེར། ཞིབ་མོ་ཡི་དེ་གི་དེ་རྩིས་རྒྱག་དགོས་རེད་ཟེར། མ་ཡང་སེམས་ཀྱི་དེ་གི་བོར་སོང་ཟེར། དེ་གི་ཐ་མའི་གོང་ན་བཤད་དོ་ཅི་ཆ་རེ་རེ་བཞིན་དུ་བཤད་དང་འདྲ། ཐོག་མར་གཅེས་པའི་སྡེ་རུ་བཞི་ནི། རང་སྐྱེས་གནམ་ལོ་རྒྱལ་པོ་དང་། ཟླ་བ་བློན་པོ་ཞག་དམག་མི། དུས་ཚོད་མཚོན་ཆའི་སྡེ་ཁག་བཞི། སྐྱེས་པ་ཡིན་ན་དཀར་པོ་དང་། བུད་མེད་ལ་ནི་ནག་པོར་བོར་ཟེར། ད་དེ་གསུངས་བཞག་ད་ཆི་ཟེར་དུས་ད་འདི་ཞུས་ན་འདིར་ཆི་འདི་ན་གནམ་ལོ་བཅུ་བཞག་ཀ་ད་དེ་ཡི་གེ་ཡོངས་རྫོགས་བྲི་དོ་མ་གི། ད་དེ་ཞུ་ཐར་རིམ་པ་བཞིན་དུ་གནམ་ལོ་ཟླ་བ་ཞག་དུས་ཆ་ག་དེ་བྲི་དགོས། ད་འདི་གནམ་ལོ་བཅུ་ཅིག་ཁ་འོག་ཐ་ར། དེ་དེ་གི་དེ་སྤྱིའི་སྡེ་བཞི་རེད། དེའི་འཕྲོ་དེའི་སྒོས་སྡེ་གཉིས་དེ། སྒོས་སྡེ་ཁམས་དང་ལོ་སྦྱར་བའི་ཆ་ཆེན་དཀར་གཅིག་ཆ་ཆུང་ནག་པོ། དེ་ཅི་གོང་ན་སྔོན་འགྲོའི་སྐབས་རྩིས་འུ་ཞག་དེ་གི་རང་གི་ལོ་དེ་ལོ་རྒན་60འི་ནང་གི་བཅུ་ལོ་དེ་ཆ་ཆེན་རེད། ད་ཆ་ཆུང་རེད། ད་དབང་ལོ་མ་ལོ་བུ་ལོ་དགྲ་ལོ་གྲོགས་ལོ་ཟེར་གྱི་ཟིག་རིགས་ཁམས་དང་སྦྱར་རེད། དེ་མོའི་རྩི་ལུགས་བཟོ་ད། ཨ་ཅག་འདི་འགྲེལ་བ་འདི་ཆ་གི་ནང་ན་ལབ་ཞིག་གི་ནང་ན་འདི་རིགས་ཁམས་ཟེར་རྒྱུ་སྐྱེས་སྨེ་ཡིན་འདི་བཞག་ད་སྐྱེས་སྨེ་ག་ལ་འདི་རིགས་ཁམས་དང་སྦྱར་དུ་གོང་ན་གི་སྔོན་འགྲོའི་སྐབས་ན་རང་གི་རིགས་ངོས་བཟུང་དེ་གི་སོད་དེ་གི་རིགས་ཁམས་སྦྱར་ནི་དེ་གི་རིགས་དེའི་ནང་ང་དེ་གི་ཆ་ཆེན་ལོ་བ་གཅིག་བྱུང་ན། དབང་ལོ་གཅིག་བྱུང་ན། མ་ལོ་གཅིག་བྱུང་ན། བུ་ལོ་གཅིག་བྱུང་ན་ཟེར་དེར་གི་བྱ་གོ་དྲི་ནི་དེ་འདི་འདི་དེ་གི་ད་ཀིར་ག་རིགས་ཁམས་གི་དང་རིགས་ཁམས་དང་སྦྱར་དེ་གི་རྩི་དགོས་ནི་རེད་ཟེར། ད་དེ་དེ་གི་དེ་གང་གི་བཞི་བོ་ཡང་དེ་གི་གནམ་ལོའི་ཐད་ཅན་པོ་ནང་དེ་ར་རིགས་ཁམས་དེ་གི་ད། འོ་རེད། འདི་མེད་དུ་མི་རུང་གི་དེ་གི་གཉིས་གི་ནང་གི་དེ་གི་དཔེར་ན་རིགས་ཁམས་དང་སྦྱར་བའི་དེ་གི་ཆ་ཆེན་ཆ་ཆུང་གང་ཡིན་གི་དེ་གི་གཅིག་བཞག་དེ་དེ་གི་སྒོས་སྡེ་གཅིག་རེད། དེའི་གཞུག་ཏུ་ན་དེ་གི་བཞི་ཡ་ཀ་ད་རུང་ཕྲ་ཁང་གསུམ་མ་ཀ་དེའི་ནང་ཐ་ར་མེད་དུ་མི་རུང་གི་དེ་གི་གཉིས་དུ་བཞག་དེ་གི་ད་དེར་གི་རེད། དེ་གི་ད་དེ་གི་འདི་མི་འགྱུར་ལྷུང་གི་དེ་གི་ལྔ་དུ་དེའི་འཕྲོ་ན་རབ་གོ་དེ་གང་གི་ཕྲ་ཁང་ཆ་ཞིག་མང་ད་འོ། ད་མདོར་ན་དེར་གི་དེ་གི་བྲིར་གོ། ད་ལྟ་ངས་ཁྱེད་རྣམ་པ་གཅིག་བསྐུར་རོ། ཁྱེད་རྣམ་པས་དེའི་ནང་ང་ལྟོས་ད། ད་ལྟ་དེ་བརྩིས་ཡོད་རྒྱུ་ད་དག་ནི་མི་དག་ནི་མི་ཤེས། ད་ནི་གང་ལྟར་དེ་རེད། གང་དུ་དག་ཉན་ཡོད་རྒྱུ་ཟེར། དེ་ཡིན་དུས་དག་དེ། ད་ལྟའི་ནང་གི་དང་པོ་གཅིག་འདི་ནང་གནམ་ལོ་རྒྱལ་པོ་ཟེར་རྒྱུ་འདི་ཆི་ག་ཟེར་རེད་ཟེར་དུས་དེ་གནམ་ལོ་རྒྱལ་པོ་ཟེར་རྒྱུ་དེ་རང་སྐྱེས་དུས་གི་རང་གི་ལོ་རྙིང་ང་ཟེར་རེད། ད་དེ་གོ་བོ་རེད། རང་གི་ལོ་རིས་ད་མདོར་ན་རང་སྐྱེས་དུས་བརྩིས་ན་མ་བརྩིས་ན་མདོར་ན་དེ་རང་རང་ལོ་རིས་བཟོ་རྒྱུ་དག་གནམ་ལོ་རྒྱལ་པོ་རེད། དེ་ད་ཚོད་གི། དེ་གི་རང་སྐྱེས་དུས་གི་ཟླ་བ་དེར་གོ་ནི། རང་སྐྱེས་ཉིན་གི་ཞག་དེར་གོ་ནི། རང་སྐྱེས་དུས་གི་དེ་གི་དུས་ཚོད་དེ། དེ་བཞི་དེ་དག་གང་གི་ངོ་ཐར་རང་མྱིང་དཔེར་ན་གནམ་ལོ་ཡིན་ན་སྟག་ཡིན་ན་སྟག་དེ་གི་ད་ཟླ་བ་ཡོས་ཡིན་ན་ཡོས། དེ་གི་ད་ཞག་གཅིག་ཕག་ཡིན་ན་ཕག་ད་དེ་མིང་ཟིག་གང་གི་ནང་ཐར་བྲིས་བཞག་དེ་སྐྱེས་པ་ཡིན་ན་དཀར་བོ། གཞི་དེ་དཀར་བོ་བཞག་བུད་མེད་དེ་ན་གཞི་དེ་ནག་པོ་བཞག་པ་དོན་ཟེར་དུས་དེ་འདི་ད་ཅང་བཤད་པ་རྒྱག་རྒྱུ་མེད་ནི་རེད། སྐྱེས་པ་ཡོད་ཚད་དེ་དཀར་བོ་བཞག་བུད་མེད་ཡོད་ཚད་དེ་དེ་གི་ནག་པོ་བཞག་ད་ནི་མིན། དེ་ཚིག་གི་ཅང་དེ་བཤད་པ་རྒྱག་རྒྱུ་མ་ག་བསམ་ན་འདིར་འདི་ན་སྐྱེས་པ་ཡིན་ན་དཀར་པོ་དང་བུད་མེད་ལ་ནི་ནག་པོ་བོར་ཟེར་ནི་དེ་རང་དེ་གི་ངོས་འཛིན་གི་དེ་གི་ཟེར་ནི་རེད། 36་བོ་བརྩི་དུས་དེར་གི་རེད། ཐམ་ཡ་ཐ་ན་བཞི་བསྡུས་136་ཟེར་རྒྱུ་བརྩི་དུས་དེ་དེ་དེ་གི་བཞི་བརྩིས་ཡིན་ནི། སྐྱེས་པ་ཡིན་ན་དཀར་བོ་བཞི་བརྩིས། བུད་མེད་ནི་ནག་པོ་བཞི་བརྩིས་བཞག་རེད། ཡ་ད་ལྟ་ན་ཁྱོད་ཚེ་རབས་ལས་རྩིས་རྒྱབ་བཤད་པ་རྒྱག་དུས་ཆི་གི་གོ་རེད་ཟེར་དུས། འདིའི་ལོ་རྐྱང་བ་གི་བཤད་པ་དེ་ལ་མང་མང་ཡོད་ནི་རེད། ད་ལོ་ངོས་བཟུང་ཚར་ནི། ལོ་ངོས་བཟུང་ཚར་དུས་ད་མོ་ན་དེ་གི་ལོ་རྒན་60འི་ནང་དུས་ད་དེ་ནི་དེ་གི་ཕྱིར་ལོ་རྒན་60འི་དེ་གི་ཁིར་ག་ལོ་60འི་སྐྱེས་ཚང་བཤད་པ་ཟེར་གྱི་ད་བེར་ཁུར་གི་ནང་ན་ཡོད་རེད། དེའི་སྐབས་ཀྱི་དཔེར་ན་ཡ་ཁྱོད་སྟག་ལོ་བ་ཟེར་ན་དེ་གི་ཁྱོད་ཕྱོགས་མགོ་ཚེ་ཚད་འདི་མིན་འདི་མིན། ད་ཁྱོད་རྒྱུན་ལྡན་གྱི་སྤྱོད་པ་འདི་མིན་ཟིག་ཡིན་ཟེར། དེ་གི་ད་ཅིག་མི་འདོད་པ་འདི་མིན་འདི་མིན་ཡོང་བ་ཟེར། དེ་གི་མྱི་གཤིས་ཀ་སུན་ཆོད་དེ་གི་བཤད་ཆོག་དེ་འཕྲོ་དེ་གི་ཡང་དཔེར་ན་ལོ་12་གི་དེ་གི་བཤད་པ་དེར་གིས་བཤད། དེ་འཕྲོ་སྲོག་གི་སྐྱེས་ཚང་སྲོག་དེ་གི་ཆི་ཟིག་ཡིན་བཤད་པ། ལུས་གི་དེ་གི་སྐྱེས་ཚང་གི་ན་ས་ར་འདི་ཡི་ལྔ་གི་ནང་བསྡུས། ད་རུང་ཧ་ར་རྒྱུས་ན་ཁ་གྲངས་ཁ་སང་ཁ་ཉིན་ཅིག་གོང་དུ་བཤད་གི་འདུག་ཀྱང་ཁ་གྲངས་30་ཐམ་པའི་ནང་བསྡུས་ཀྱང་ལུས་གི་སྐྱེས་ཚང་རེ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 ་བཤད། དེར་གི་དེ་འཕྲོ་དབང་ཐང་གི་སྐྱེས་ཚང་ལོ་རྒན་60འི་དེ་གི་ཕྱག་ཟ་དེ་གི་ལོ་རྒན་60འི་དབང་ཐང་གི་སྐྱེས་ཚང་བཤད། རླུང་རྟ་གི་སྐྱེས་ཚང་བཤད། དེར་གི་འདི་ལོ་ཟེར་རྒྱུ་དེ་བཤད་པ་དེ་དེ་ཧ་ལས་པ་མང་བོ་ཡོད་རེད། དེ་རང་འདི་ན་ལོ་ངོས་བཟུང་དེ་དེ་གི་ཟིག་བཞག་རེད། དེ་མ་གཏོགས་དེ་དཀར་བོ་ཡིན་ནི་གི་ཅིག་དཀར་བོ་བཤད་པ་ནག་པོ་བཤད་པ་དེ་མ་གི། ད་འདི་གནམ་ལོ་ཟེར་རྒྱུ་དེ་རང་ངོས་བཟུང་བ་ཙམ་ཟིག་དེ་ངོས་འཛིན་གི་དེ་གི་མི་ནོར་བའི་ཕོ་མོ་གཉིས་ཀ་མི་ནོར་བའི་ཆེད་དུ་དེ་གི་དཀར་ནག་ཟིག་བྱས་རེད། བཤད་པ་དེ་ཁིར་ག་ལོ་གི་བཤད་པ་དེར་གི་མང་བོ་ཡོད་རེད། དེ་ལྟར་དགོས་ནི་རེད་ཟེར་དགོས་རེད་གོ་བ། དེ་འཕྲོ་ཟླ་བ་ཡིན་ན་དེ་རེད། བླ་མ་མི་ཕམ་ཚང་གིས་དེ་གསུངས་པ་རེད། ད་འདི་ལོ་གི་དེ་གི་བཤད་པ་འདི་ལོ་ཙམ་དུ་མ་ཟད་ཟེར། བླ་མ་མི་ཕམ་ཚང་ཟླ་བ་དང་ཞག་དུས་སོགས་ལ་ཡང་དེ་ལྟར་བརྩི་དགོས་ནི་རེད་ཟེར་དུས། དཔེར་ན་ཡང་ཁྱོད་སྐྱེས་དུས་གི་ཟླ་བ་དུས་དེ་གི་བཤད་པ་ཟླ་བའི་བཤད་པ་ཟེར་གྱི་ཁ་ཁ་མེད་གི། ད་ནི་ཐམ་ཡིན་ན་ལོ་གི་བཤད་པ་ཅན་པོ་མ་རབས་བླངས་ཁྱོད་འོང་ནི་དེར་གི་དུས་ལོ་རྒན་60་བཤད་པ་ནང་དུ་ཡོང་དུས་ཡང་དུས་ཟླ་བ་དེ་ལོ་རྒན་60་ནང་ན་ཡོད་ནི་རེད་ན། ཁྱོད་སྐྱེས་དུས་ཀྱི་ཟླ་བ་དེ་ཡང་མིན་ན་ས་སྟག་ཡིན་འགྱུར། ཡང་མིན་ན་མེ་སྟག་ཡིན་འགྱུར། ཡང་མིན་ན་ཆུ་སྟག་ཡང་མིན་ན་དེ་ཤིང་སྟག་ད་དཔེར་ན་སྟག་ཡིན་ན་གང་རུང་ལོ་རྒན་60་ནང་གང་རུང་རེད་ཡ། བྱི་བ་ཡིན་ན་གང་རུང་རེད། ད་དེ་ཡོད་ཐམ་ལོ་གི་བཤད་པ་ཅན་པོའི་ནང་གི་དེ་གི་ས་ར་ལོགས་སུ་བྲིས། འོ་དེར་གི་དེ་གི་ད་ཞག་ཡིན་ན་ད་ནི་མ་ནི་ཡང་དེ་གི་ཁྱོད་སྐྱེ་ཉིན་གི་ཞག་དེ་ངོས་བཟུང་ཡང་ལོ་རྒན་60་ནང་གི་དེའི་ལོ་གི་བཤད་པ་དེ་མ་ར་ཞག་གི་སྟེང་བ་བཞག་ར་བཤད། དུས་ཚོད་གི་སྟེང་བ་བཞག་ར་བཤད། དེར་གི་དགོས་ནི་དེ་དེ་གི་ད་སྤྱི་ཁྱབ་གི་ད་དེ་ཁིར་ག་དེ་ལོ་གི་སྟེང་ན་ལོ་ལ་བ་ཞག་དེ་གི་སྟེང་ན་རྩིས་གི་ནང་ན་ཆི་ཟིག་བཤད་ཡོད་ཚུལ་དེ་ང་གོ་སོང་ད་དེ་དེ་ལོགས་སུ་དེ་ད་ཁིར་ག་རང་ཉིད་ད་ཆི་ཟིག་བ་འོ་ནི་ན་དེ་དེ་ཚང་མ་ཡིག་ཐོག་ཨ་བ་དེ་མི་དགོས་ནི། ང་འདི་གི་འདི་ན་སྐྱེས་པ་ལ་ནི་དཀར་བོ་བུད་མེད་ལ་ནི་ནག་པོ་བོར་ཟེར་གྱི་དེ་རང་ང་དེ་དེ་གི་ངོས་འཛིན་ཙམ་ཟིག་རེད་ཟེར་དགོས་ནི། ནག་པོ་བོར་ཟེར། དེ་རེད་ཡ། དེ་སྐྱེས་སྡེར་བཞི་ཟེར་གྱི་དེ་དེ་རེད། དེ་གི་ད་སྒོས་སྡེར་གཅིག་དེ་གང་རེད་ཟེར་ན་ཁམས་དང་ལོ་སྦྱར་བའི་ཟེར། དེ་གི་ཁམས་ལོ་གཉིས་ཀ་སྦྱར་གི་གཅིག་རུས་ཁམས་དེ་ལ་དཔེར་ན་དེ་གི་དཔེར་ན་གོང་ཤིང་ཁམས་འདིའི་ནང་ན་དཔེ་བརྗོད་བཞག་བཞག་ན་ང་ཚོ་གི་གཅིག་འོ་དེ་གི་ད་དཔེར་ན་དེ་གི་རུས་ཤིང་ཁམས་པ་ཟིག་དཔེ་མཚོན་ན་སྟག་ཡོས་བྱུང་ན་དབང་ལོ་དང་ཅན་པོ། འོ་དེ་དེར་གི་བྱ་དེ་ད་དེ་གི་དེ་ཁྱོད་རྩིས་རྒྱག་ས་བོ་གང་ཟག་དེ་རང་ཡིན་ན་འདྲ་གཞན་པ་ཟིག་ན་འདྲ་དེ་དབང་ལོ་རེད་ད། ཆ་ཆེན་རེད་ད། ཆ་ཆུང་རེད་ད། མ་ལོ་རེད་ད། བུ་ལོ་རེད། དེ་དག་འདིར་གི་དེ་གི་འཇོག་དགོས་རེད་ཟེར། དག་ཆ་ཆེན་དཀར་བོ་གཅིག་ཆ་ཆུང་ནག་པོ་གཅིག་དབང་ལོ་ལ་དཀར་གསུམ། མ་ལོ་ལ་དཀར་གཉིས། བུ་ལོ་ལ་དག་དཀར་ནག་ཕྱེད་མ། དགྲ་ལོ་ལ་དཀར་བོ་གཅིག་གྲོགས་ལོ་ནག་པོ་གཅིག་སྟེ། དེ་དེ་རང་ངོས་འཛིན་ཙམ་ཟིག་རེད། འདི་དག་ཨ་ལས་ཚར་བོ་དགྲ་ལོ་ལ་དཀར་བོ་ཡིན། དགྲ་ལོ་ནག་པོ་མིན་བསམ་ན་ད་ཅང་མི་དགོས། ད་འདི་རང་ཨ་དུ་ངོས་བཟུང་དེ་གི་ཆ་མི་ནོར་གྱི་མི་འདྲིས་ཀྱི་ད་དེར་གི་དེ་གི་དཀར་བོ་ནག་པོ་ཁྲ་བོ་དེར་གི་ཤེས་བཞག་རེད། དེ་ཅང་བཤད་པ་རྒྱག་རྒྱུ་མ་འདི། དེ་ན་བཤད་པ་ཆི་ཟིག་ཡོད་རེད་དེ། དབང་ལོ་ཡིན་ན་ཆི་ཟིག་ཆི་ཟིག་དེ་བཤད་པ་ཡོད་རེད། ད་རྩིས་གི་ནང་ན་དེ་གི་དམ་ཕྲུག་དགོས་རྒྱུ་དེ་གི་དེ་ལྟ་དགོས། དེ་གི་ཡ་དཀར་བོ་གཅིག་ཡོད་ནི་དགྲ་ལོ་ཡིན་སོང་ནི་མིན། དཀར་བོ་གཅིག་རྒྱབ་བཞག་དེ་ད་དམ་ཕྲུག་མོ་ན་བཤད་པ་གི་ནང་གི་དགྲ་ལོ་དེ་བཙབ་ད་དེ་ཡ་ད་དགྲ་ལོ་ཟིག་ན་ཆི་ཟིག་གི་དེ་གི་དེ་མྱི་ཚེ་ཟིག་ག་ཆི་ཟིག་མདོར་དེ་བཤད་དེ་བཞག་ནི་དེ། དེ་དེར་གི་དེ་གི་ལྟ་དགོས་ནི་རེད་ཟེར་གོ་གི་རེད། དེ་ཆ་ག་གང་ཡིན་བོར་ལ་སྒོས་སྡེར་འོ་དེ་དེ་གི་སྒོས་སྡེར་གི་དེ་གི་གཅིག་རེད། དེའི་འཕྲོ་དེ་དེ་གི་དེ་མེད་དུ་མི་རུང་སྡེར་གཉིས་རེད་ཡ། དེ་གང་རེད་ཟེར་དུས་དེ་ཁ་ཡིན་ཁོང་ནང་ལ་སོགས་པ་གི་ཆེ་ཞིག་བརྩི་རྒྱུ་བ། དེའི་བཤད་པ་ཡང་ཁིར་ག་ཞིབ་མོ་ཡོད་ནི་རེད། བེར་ཁིར་གི་ནང་ན་ཡ་ཁ། ཁ་ཡིན་ཁོང་ནང་སྡེར་དཀར་དང་། སེར་ཞིག་མདུན་དཀར་ནག་པོ། ཁ་རུ་དཀར་ནག་ཕྱེད་མ་དེ། དེ་རྣམས་གང་ཡིན་སྡེར་གཅིག་དང་། ད་ལྟ་གཉིས་ཡོད་ན་གཅིག་ཡོད་ན་རྣམ་པའི་སྡེ་ཁང་གཅིག་གི་ནང་ན་ཡོད་ནི་དེ་སྡེར་གཅིག་ཟེར་བ་དེ་རྣམས། དཔེར་ན་དཀར་གསུམ་བརྩིས་བཏང་དུས་དེ་གསུམ་ཡིན་བསམ་ན་ཁྱེད་རྣམ་པས་དེ་མི་ནོར་ར་གོ་བ་ལེན་ཉན་མ། དཔེར་ན་འདི་ན་སྒོར་སྡེར་གཅིག་བརྩིས་བཞག་དེ་ཡ་དབང་ལོ་ཟེར་ཁ་ཅིག་དཀར་གསུམ་བརྩིས་ཡ་གི་དེ་འདི་སྒོར་སྡེར་གཅིག་གི་མི་ཚིག་ཀ་དཀར་བོ་གསུམ་མ་བཀབ་བསམ་ན། དེར་གི་དེ་གི་སྡེ་གི་གྲངས་བགྲང་གོ་ནི་མ་རེད། ངོ་ཐོག་གི་སྡེ་ཁང་བགྲང་གོ་ནི། སྡེ་ཁང་དེ་གི་གཅིག་མི་ཡོད་ནི་མ་རེད། སྒོར་སྡེར་ར། དེ་དུས་དེའི་ནང་ན་གསུམ་ཡོད་ན་འདྲ་གཉིས་ཡོད་ན་འདྲ་མདོར་ན་དེ་ཁིར་ག་གཅིག་ག་བརྩི་དེ། འོ་ད་འདི་ཞུ་ན་ཐ་ར་དེ་རེད། དེ་གི་ཁ་ཡིན་ཁོང་ནང་ཆ་དེ་གི་དེ་ཁིར་ག་སྡེ་གི་གཅིག་བཞག་པ་དེ་དེ་གཅིག་ཆི་རེད། དེའི་སྟེང་དེ་རྩི་དུས་རྐྱང་རྩིའི་དུས་ཚོད་ཟེར། སྡེར་དཀར་གཅིག་བཞག་སྡེ་གི་གཉིས་དེ་དེ་དེ་གི་རྩི་དུས་རྐྱང་རྩི་གི་དུས་ཚོད་ཟེར། རྩི་དུས་ཟེར། རྐྱང་རྩི་ཟེར་ན། མི་གཅིག་དེ་དུས་ཚོད་རྐྱང་པར་བསྡད་གོ་ནི་མི་དེ་དུས་ཚོད་དེ་རྐྱང་རྩི་གི་དུས་ཚོད་ངོ་མ་བོ་ད་ཕྱིར་གི་ལོ་ལ་བཞག་དུས་དུས་ཚོད་ཟེར་གྱི་རེད། རྐྱང་རྩི་དེ་དུས་ལོ་དང་ཟླ་བ་གཉིས་སྦྲགས་ལ་ཞག་དང་ཟ་མ་རྐྱང་པར་འདི་ཅན་པོ་དེ་ཟ་མ་དུས་ཚོད་དེ་མིན། འོ་དེའི་དུས་ཚོད་དེ་རྩིས་ཟེར་དེ་རིང་རྩིས་བྱེད་དུས་དེ་དེ་སོ་དེ་རིང་རྩིས་བྱེད་དུས་ཀྱང་ཚེ་རབས་ལས་རྩིས་ཨ་ཉག་ག་བསམ་ན། ད་འདི་དུས་ཅིག་ངོ་མཚར་སྐྱེ་སྐྱེ་ཡིན་ཟེར་བོ་ཟེར་ག་གི་དེ་དཔེར་ན་ངི་ཅིག་དུས་རྩིས་གི་སྐབས་ན་ཅིག་ཤིང་གི་དུས་སུ་འབྲི་ན་ཟེར་དེ་མེ་ཡི་དུས་སུ་འབྲི་ན་ཟེར་དེ་དཔེར་ན་ལྕགས་ཀྱི་དུས་སུ་འབྲི་ན། འོ་ད་དཔེར་ན་ནད་པ་ཟེར་ན་ཅི་ཟིག་ཅིག་ད་ཁིར་ག་གདོན་ཅི་ཟིག་ཡིན་ཅིག་ད་ཅིག་དེ་མི་ཕན་པའི་ལྷ་གང་གོ་དེ་མི་ཆེ་ག་བྲིས་བཞག་ན་དཔེར་ན་མ་བརྩིས་ན་དེ་མི་ཟེར་གྱི་ཟ་ཁ་དེའི་ཐང་དུ་འདི་ཚེ་རབས་ལས་རྩིས་རྒྱག་དེ་ཁྱོད་རྩི་དུས་གི་དུས་ཚོད་དུ་ངོས་བཟུང་བཞག་ཤིང་གི་དུས་སུ་བྲིས་ན་མེའི་དུས་སུ་བྲིས་ན་ཟེར་དེ་དུས་རྩིས་གི་ནང་གི་ཡོད་ཀྱི་ཆ་ག་ས་ར་ཁ་གང་ཡང་བཤད་པ་གཅིག་ཀྱག་སྟོན་གོ་ནི་རེད་ཟེར་རེད། རེད། ད་འདི་དེ་གཅིག་མི་འཇོག་རྒྱུ་ནི་མ་རེད། དེ་གི་ད་རུང་ཡང་དཔེར་ན་དེ་གི་འདི་རག་ཤག་ནམ་མཁའ་ཆོས་འབར་ཟེར་རྒྱུ་དེའི་དེ་གི་འདི་སྐྱེ་དུས་ཀྱི་དུས་ཚོད་ཡིན་ཟེར་དེ་གསུངས་པ་རེད། འདི་དེ་གི་མེད་དུ་མི་རུང་གི་དུས་ཚོད་ཟེར་རྒྱུ་དེ་རྩི་དུས་ཀྱི་དུས་ཚོད་དུ་བཀོད་དགོས་ཟེར། དེར་གི་གསུངས་རེད། ད་བེར་དཀར་གི་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་གསུངས་ནས་ན་གཉིས་ཀ་ཡིན་ནི་རེད་ཟེར་བ་གི་དེ་གི། ད་དཔེར་ན་དེ་གི་ཅིག་རྩིས་མཁན་དེ་གི་དཔེར་ན་སྤྲོ་བ་བསྐྱེད་པ་ལ་སོགས་པ་ཅིག་དེ་མི་དེ་གི་ཅིག་ཁི་ཅིག་ཟེར་རྒྱུ་རོ། ད་ཅིག་དུས་རྩིས་དེ་ཧ་ལས་པ་དེ་མི་ཁིར་ག་རྟེན་འབྲེལ་འདྲ་འདྲ་ཐུགས་མོ་བ་ཙི་ཡིན་ནི་རེད། དུས་རྩིས་དེ་ཅིག་ཆི་ཟེར་རྒྱུ་ད་ལྟ་བཤད་དོན་རྒྱུ་ཅིག་མངོན་སུམ་མ་འགྲིག་འགྱོ་རྒྱུ་ན་མོ་དེ་མི་དུས་རྩིས་དེ་ཡོང་བ་ཙི་ཡ་ཁ། དེ་མི་ཅང་མ་དགོ་ནས་ན་དེ་གི་འདི་མེད་དུ་མི་རུང་གི་དེ་ཉིད་སྐྱེ་དུས་ཀྱི་དུས་ཚོད་རག་ཤག་ནམ་མཁའ་ཆོས་འབར་གི་དགོངས་པ་ལྟར་དུ་སྐྱེ་དུས་ཀྱི་དུས་ཚོད་སྔན་ཆད་ཀྱི་སྐྱེ་དུས་ཀྱི་དུས་ཚོད་དུ་གཅིག་ལ་ད་བཀོད་ཚར་དྲི་ད་སླར་ཡང་དུས་ཚོད་དེ་གཅིག་བཀོད་ཆོག་དགོ་ནི་རེད་ཟེར། ད་རེས་ད་ནི་དེ་གི་གཙོ་བོ་དེ་གི་དེ། དཔེར་ན་རྩིས་མཁན་དེ་གི་དཔེར་ན་ལོ་ཨ་ན་མ་ན་གཉིས་དེ་མི་ཚང་མ་འགྲིག་གོ་ནི་ཐོན་འཇག་ནས་ན་ཡང་དེ་མི་མྱི་གཉིས་ཡོད་ན་དེ་གཉིས་ཀྱི་འདྲ་བསམ་ན་ཨོ་རྩིས་བྱེད་དུས་ཀྱི་དུས་ཚོད་ཀྱི་དེ་གི་འདྲ་ནི་མ་རེད་ཟེར་རྒྱུ། དེ་མི་གི་དབྱེ་བ་ཕྱེ་ཀྱི་ད་དེ་གི་རྩི་དུས་དུས་ཚོད་ཅན་པོ་ཞིག་བཞག་ན་ཡག་ནི་རེད་ཟེར་བ་གི་ད་དེ་དྲུག་གི་སོང་ནས་ན། འོ་དེ་རེད། དེ་འདིའི་རྩི་དུས་རྐྱང་རྩིས་དུས་ཚོད་ཟེར་སྡེར་དཀར་གཅིག་བཞག་སྡེ་གི་གཉིས་ཟེར། དེ་གཉིས་ཀ་དེ་གི་མེད་དུ་མི་རུང་གི་སྡེ་གི་གཉིས་ཟེར་ནི་རེད། འོ་ད་ལྟ་ཆ་གང་གི་ནང་འཕྲོ་འཕྲོ་འདི་ཡང་གནམ་ལོ་གང་གི་བཞི་དུ་གི་དུས་དང་དེ་དེ་གི་དགུ་སྡེར་གཅིག་གི་དེ་གི་མེད་དུ་མི་རུང་གི་སྡེར་གཉིས་གི་ད་གཞི་དེ་ན་ཁྲ་ཁང་གཅིག་ལྷག་ག་ད་རུང་དེ་གི་མི་འགྱུར་ལྷུང་གི་སྡེ་གི་ལྔ་དུ་དུས་འཕྲོ་ག་ར་གཅིག་གཉིས་གསུམ་བཞི་ལྔ་དུ་ཁ་གང་འགྱོ་བ། འདི་གང་དུ་ག་ན་ཆེ་འགྲོ་རྒྱུ། དེར་གི་གོ་མི་འགྱུར་ལྷུང་གི་སྡེར་ལྔ་རྣམས། ད་མི་འགྱུར་ལྷུང་གི་སྡེར་ལྔ་གང་རེད། འདི་ཆ་ཚང་མ་རང་སྡེ་གི་ངོས་བཟུང་བ་ཙམ་ཟིག་རེ་རེ་ད། གང་ཡིན་ནི་ཕ་ཡི་ལོག་མིན་དཀར་བབས་སར། སྡེར་དཀར་གཅིག་བཞག་ཕ་ལྷུང་གཅིག་ཟེར་ནི་རེད། ད་རང་སྐྱེས་དུས་ཀྱི་ཕ་གི་ལོག་མིན་འདི་བརྩི་དགོས་འགྲོ་མི་དེ་རང་ཕ་གི་ལོག་མིན་བརྩི་ཉན་ནི་མ་རེད། རང་སྐྱེས་ནི་ལོ་ཕ་དེ་ལོ་ཆི་རེད། དེར་གི་བརྩིས་ད་དུ་ནི་དེ་གི་དབང་ཐང་གི་བུ་ཏོག་གི་བརྩིས་ན་ཉན་འདྲི་ད་ནི་ད་འདི་གཙོ་བོ་དུ་བརྩི་ཡ་གི་སྡེ་ཁྲི་ཚུགས་སོང་ནས་ན། འདི་དེ་གི་དམིགས་བསལ་ཡིན་ནི་རེད། དེ་གི་དཔེར་ན་མེ་སྟག་སྟེང་གི་བརྩི་དགོས་རེད་ཟེར་ཕ། བུད་མེད་དེ་གི་བུད་མེད་གི་དེ་གི་མ་གི་ལོག་མིན་བརྩི་དུས་དེ་ཆུ་སྤྲེལ་སྟེང་གི་བརྩི་རྒྱུ་ཅན་པོ་ད་སྤྱིར་བཏང་གི་ཆ་བརྩི་ལུགས་ཟིག་དེར་གི་བརྩི་རྒྱུ་ཅན་པོ་ནི་མི་འདི་ཡང་དེ་གི་ཞིབ་ཆ་ཡིས་དེ་གི་ཞིབ་མོ་ཅན་པོ་དཔེ་བརྗོད་ཅན་པོ་མེད་ད་དེ་གི་མི་ནི་ཞིབ་མོ་ཡི་ཁིར་ག་དབང་ཐང་གི་མ་ཏོག་བུ་ཏོག་གི་བརྩི་རྒྱུ་ཅན་པོ་བྱེད་དགོས་ནི་མ་རེད། དེ་མི་ཟིག་སོང་བ་གི་ད་དམག་ལང་གི་འདི་ན་ཅང་སི་ཁ་ས་ཡོད་ནི་མ་རེད། མདོར་ན་དེ་གི་རང་ཕ་གི་ལོག་མིན་མ་གི་ལོག་མིན་ཟེར་དུས་ངར་ཅིག་སྤྱིར་བཏང་ཁིར་ག་ཡ་ད་གོང་ན་ལོག་མིན་ངོས་བཟུང་བ་ལྟར་དུ་བརྩི་དགོས་ནི་ཡིན་ན་ཐང་རེད་དེ་གི། ད་མདོར་ན་དེ་རེད་དེ་གི། ཕ་ཡི་ལོག་མིན་དཀར་བབས་སར། སྡེར་དཀར་གཅིག་བཞག་དེ་མ་ལྷུང་གཅིག་དེ་ཕ་ལྷུང་གཅིག་རེད། སྡེར་དཀར་གཅིག་བཞག་ཕ་ལྷུང་གཅིག་མི་འགྱུར་རེད་དུས་དེ་མྱི་ཚེ་གཞན་འགྱུར་རྒྱུ་མེད་ནི་གི་མི་འགྱུར་ལྷུང་གི་སྡེ་གི་ཟེར་གྱི་དེ་གི་རེད། ཕ་ལྷུང་གཅིག་དེ་གི་མ་ཡི་ལོག་མིན་དཀར་བབས་དང་ཟེར། དེའི་འཕྲོ་དེ་དེ་གི་མ་རང་སྐྱེས་ནི་ལོ་གི་མ་གི་ལོག་མིན་འདི་གང་ཡིན་ན་དེ་བཞག་ཟེར། མ་ཡི་ལོག་མིན་དཀར་བབས་དང་ཟེར། དེའི་སྟེང་ང་དེ་གི་དེ་མ་ལྷུང་སྤར་ཁ་བཞག་ད་སྡེ་ཁྲི་གི་གསུང་ནས་ན་འདིའི་སྨེ་བ་དེ་རང་གི་སྐྱེས་སྨེ་རེད་ཟེར་བ་གི། ད་འདིའི་སྐབས་དེ་ན་ལ་འདི་ལ་དེ་གི་མ་ལྷུང་སྨེ་བ་བྱེད་དགོས་གི་བསམ་གི། ད་དེ་ཞུ་དེ་ན་དེ་བསམ་གྱི་དེ་ད་ཞུ་དེ་ངས་ཁྱེད་རྣམ་པ་ཞུས་འོང་། འོ་དེ་རེད་ཡ། བ་སྤར་བ་སྨེ་ཟེར་དུས་ད་གཉིས་ཀ་མ་ལྷུང་སྤར་ཁ་དང་མ་ལྷུང་སྨེ་བ་གཉིས། མ་ལྷུང་སྤར་ཁ་མ་ལྷུང་སྨེ་བ་ཁྱེད་རྣམ་པས་གོ་གི་རེད། འུ་ཅག་གི་དེ་གི་མ་ཡི་ལོ་གྲངས་ནང་གི་བའི་ལོ་གྲངས་ནང་གི་གཅིག་མ་གཏོགས་པ་ཕྲིས་བཏང་ན་ཉན་གི། ཡང་མིན་ན་མའི་ལོ་གྲངས་དང་གཅིག་བསྣན་བཏང་ནི་བའི་ལོ་གྲངས་ནང་གི་ཕྲིས་བཏང་ན་ཉན་གི། ཡང་མིན་ན་བའི་ལོ་གྲངས་མའི་ལོ་གྲངས་ནང་གི་ ཁྲི་ཚར་གྱི་མ་གི་ལོ་གྲངས་དང་ཁྲི་ལྷག་སྟེང་དུ་གཅིག་བསྣན་པ་ཅན་པོ་དེར་གི་ད་ན་ཉན་རེད། ད་མདོར་ན་དེ་གི་དེ་གཟོད་དེ་གི་བར་སྐབས་རྩིས་སྨེ་བ་རྩིས་ད་མ་ལོང་སྨེ་བ་ཟེར་གྱི་དེ་དེའི་ལོ་གི་མ་གི་བབ་སྨེ་དེ་ཟེར་གོ་ནི། བར་སྐབས་དེ་གི་དེའི་ལོ་གི་མ་གི་བབ་སྤར་ར་ཟེར་ནི། ད་གཉིས་ཀ་དེ་མ་ལོང་སྨེ་བ་དང་མ་ལོང་བར་སྐབས་གཉིས་ཀ་ཨ་མི་དགོ་བསམ་གྱི་ཙིག་རེད། བབ་སྤར་བབ་སྨེ་གང་ཡིན་དང་། སྡེར་ནག་རེ་བོར་མ་ལོང་གསུམ་ཟེར། ད་མ་ལོང་གསུམ་ཡག་གི་རེད། མ་གི་ལོག་མེན། ཨོ་ད་དེ་རེད། འདི་གི་གོ་གི་ཟེར་ཏེ། མ་གི་ལོག་མེན་མ་ལོང་བར་སྐབས་མ་ལོང་སྨེ་བ་ཡི་དུས་མ་ལོང་གསུམ་ཟེར་བཞག་གི་ན། སྡེ་དྲུག་གི་དེ་ཟེར་གི་མེད་གི། མ་ལོང་བར་སྐབས་རང་གི་སྐྱེས་སྨེ་ཟེར་བཞག་སྟེ། དེ་འདི་ད་མ་ལོང་གསུམ་ཡོང་ནི་མ་རེད་ན། མ་ལོང་གཉིས་མི་ཡོང་ནི་མ་རེད་ན། དེ་འདི་འདི་ལ་མ་ལོང་གསུམ་ཟེར་བཞག་སྟེ་ན། དེ་འདི་དག་འདི་སྨེ་བ་དེ་མ་ལོང་སྨེ་བ་ཡི་འཇོག་གོ་ཚ་གི། ད་འདི་ཉ་སྡེ་དྲུག་ད་འདི་ཉ་འདིའི་སྐབས་ཀྱི་ཅུང་ཟད་ཅུང་ཟད་མི་འདྲ་བ་ཡག་འོ་དེར་གི་རེད། ད་གི་རེད་ཡ། རེད། མ་ལོང་། སྡེར་ནག་རེ་བོར་མ་ལོང་གསུམ་ཟེར། ད་མ་དེ་གི་བུད་མེད་དེ་ནི་གི་དེ་གི་མ་ལོང་ཆ་ག་མཚོན་གྱི་ད་ནག་པོ་བཞག་ད་འདི་ཕ་ལོང་མཚོན་གྱི་ད་ག་རེ་ཆིག་བཞག་ད་འོ་དེ་གི་གཅིག་བཞག་ད་མིན་ད། དེ་རེད། དེའི་སྟེང་དེ་རང་ལོང་ཟེར་ཏེ། ད་ཕ་ལོང་མ་ལོང་རང་ལོང་གསུམ་གི་ནང་སོང་ཡང་མོ་ཡོངས་རྫོགས་བསྡུས་བཞག་སྟེ། དེ་དག་གི་ཕ་ལོང་གཅིག་མ་ལོང་གསུམ་རང་ལོང་གཅིག་ཡིན་ནི་ཁྱོན་བསྡོམས་པས་ལྔ་རེད། མི་འགྱུར་ལོང་གི་དེ་གི་ལྔ་དུ། ད་རང་ལོང་ཅན་པོ་བྱ་སྟེ། རང་ལོང་རང་སྐྱེས་ཟླ་བ་གང་ཡིན་ཁར་ཟེར། རང་སྔན་ཆད་སྐྱེས་དུས་གི་ཟླ་བ་ད་ཐམ་ཡིན་ན་ལོ་ལ་བཞག་དུས་ནང་བྲིས་ཚར་བྲིས། ད་ཡང་ལོགས་སུ་དུ་ན་མི་འགྱུར་ལོང་གི་དེ་གི་ལྔ་ཡང་གཅིག་གསར་གི་བྲི་དགོས་རེད། དེ་འདི་དུ་གང་ཡིན་ངོས་བཟུང་ནི་དུ་སྡེར་དཀར་གཉིས་བོར་ཟེར་བཞག་སྟེ། སྡེར་དཀར་བོ་གཉིས་ཞོག་ཟེར། དེ་སྡེར་དཀར་བོ་གཉིས་ཀྱང་བཤད་པ་མེད་གི། འོ་དེ་རེད། ད་འདི་མི་འགྱུར་ལོང་གི་སྡེར་དཀར་ལྔ་བོ་ད་ཕྱིར་ན་ཅང་བཤད་པ་དགོས་ནི་མ་རེད། འདི་ཆི་ཟིག་རེད་ཟེར་དུས་འདི་དག་ཐབས་ཡེར་དག་རེད། ད་འབྲུ་འདི་ཧ་ཟེར་ན་རེ་ཀ་ཁྲ་ཁོང་གཏོང་བ་མང་བོ་ཡ་ཀ་གང་གི་ནང་བརྒྱ་འདྲིའི་སྡེར་དཀར་བརྒྱ་ཐམ་པ་ཟེར་རྒྱུ་ཐབས་དགོས་རེད། དོན་འཇོག་པའི་ཆེད་དུ་དག་འདི་ན་མི་འགྱུར་ལོང་གི་སྡེར་དཀར་ལྔ་ངོས་བཟུང་ནི། དེ་རེད། རང་སྐྱེས་ཟླ་བ་གང་ཡིན་ཁར། སྡེར་དཀར་གཉིས་བོར་རང་ལོང་ཡིན་ཟེར། ད་ལྟ་དེ་གི་སྐྱེས་པ་ཟིག་ག་མཚོན་ནི་བཤད་ཆག་ནས་ཙག་ད་བུ་མོ་ཟིག་ག་དེ་གི་ཚེ་རབས་ལས་རྩིས་རྒྱག་ནི་ཡིན་ན་ཟེར་ཏེ། དེ་གི་བུ་མོ་ཡིན་ན་ཕ་ཡི་ལོང་དོར་བའི་ཚབ་ཏུ། མ་ལོ་ནས་དུ་ལོན་གྱེན་དུ་བགྲང་བ་ཡི། དཀར་ལེབ་ས་རུ་སྡེར་ནག་གཅིག་ཟེར་བཞག་ནི་རེད། ད་འདི་འདིར་གི་རྩི་ག་གི་དེ་གི་དཔེར་ན། མ་ལོ་ནས་དུ་ལོན་གྱེན་དུ་བགྲང་བ་ཟེར་དུས་དེ་བུ་མོ་གི་དེ་གི་ཁུར་གི་ནམ་གི་ལོ་གྲངས་དེ་ན་དུ་རྩི་སྟོན་དགོས་ཟེར་ནི་རེད། ད་དེ་འདི་དུ་ལོ་རེ་ལོ་རེ་གི་འདི་མི་འདྲ་ནས་ལོག་འགྱོ་ས་གི་རེད། དཔེར་ན་བུད་མེད་དུ་རྩིས་རྒྱག་ནི་ན། དཔེར་ན་ཡ་བུད་མེད་དེ་གི་ལོ་25ཅན་ཟིག་ག་ཅི་ད་མ་གི་ལོ་གི་སྟེང་གི་ཡ་ར་ཕྱིར་ལྡོག་ཡིབ་རྩིས་ཡིན་གྱེན་ལ་ཟེར་དུས་ལོ་25ཁ་ན་དེ་ཅག་གང་ང་ཐུག་འགྱོ། དེ་གི་ཕ་ལོང་གི་ཁ་མ་འཇོག་གཏོང་དགོས་ནི་རེད། ད་སང་དེ་བུད་མེད་ལོ་26ག་ལོག་དོ་ནི་དེ་འདི་ཡ་ར་དེ་དུ་26དེ་དེའི་ལོ་དུ་བརྗེ་འགྱོ་རེད་ན། ད་གང་སྟངས་དུ་ཟེར་ག་དེ་གི་སྦེ་སྐུར་གི་དུར་གི་གསུང་གི་མེད་གི། སྦེ་སྐུར་གི་ཕྱིར་གི་གསུང་ག་གི་ཟེར་དུས་འདི་དེ་གི་ཕ་ལོ་དེ་གི་ཕ་གི་ལོ་ཁ་མ་མ་གི་ལོ་དངོས་འཇོག་དོན་དགོས་ཟེར། ཕྱིར་གི་དེ་ཡག་ས་གི་བསམ་གྱི་ཟེར་ནི། ད་ཁིར་ཀ་འདི་ན་ཚེ་རབས་ལས་རྩིས་ཀྱག་གོ་དྲི་འགྱུར་རྒྱུ་མེད་ནི་དགོས་དྲི། ཕྱིར་ན་འདི་ན་མི་འགྱུར་ལྷུང་གི་སྡེ་གར་ང་ཟེར་གི་ཅིག་མྱང་ང་དུབ་ཏག་གཏོང་དགོས་དྲི་ན། འགྱུར་རྒྱུ་མེད་ནི་དེ་གི་ལྷུང་གི་སྡེ་གར་ང་ཟེར་བཞག་དུས། འོ་ད་མ་གི་ལོ་གི་སྟེང་ག་ར་བུ་མོ་གི་ལོ་ཆི་སོང་ལོ་དེ་རྩིས་གི་ད་རྩིས་གི་དེ་འགྱུར་འགྱོ་དྲི། དེ་འགྱུར་ནོ་འགྱུར་ད་འགྱུར་དྲི། དེ་འདི་དེ་གི་མི་ཉན་གི་ནི། དེ་འདི་དེ་གི་ད་དཔེར་ན་སྦེ་སྐུར་ནང་ན་གསུང་དགོས་རྒྱུ་ཅན་པོ་མི་འགྱུར་རྒྱུ་ཅན་པོ་ཡིན་ནི། དཔེར་ན་མ་གི་ལོ་དངོས་དུ་བཞག་ལྟར་ན། དེ་བླ་མ་མི་ཕམ་སེང་གེ་དུ་འཇོག་རེད་ཟེར་ག་དེ་མ་གི་ལོ་དངོས་དེ་དུ་འཇོག་རྒྱུ་རེད་ཟེར། དེ་འདི་ཕལ་ཆེར་ལ་གི་ཅིག་ལག་ལེན་གི་སྟེང་ལ་དེ་ཡག་ག་བསམ་གྱི་ཟེར། ད་འདི་གཞུང་འདི་དུ་ཁུར་ཀ་གཞུང་བྱ་དུས་དུ་འདི་ནང་ལྟར་རེད་དུ་ཤེས་དགོས་རེད། ད་འདི་མང་ལང་སེང་གེ་ཅིག་གསུང་ག་ཟེར་དུས་འདི་རེད། ད་མང་ལང་གི་གཙོ་བོ་འདི་དུ་གི་ད་ཁྱུང་ནག་གི་མན་ངག་ངོ་མ་བོ། ད་དཔེར་ན་དུ་གི་ཟླུམ་པོ་དོན་གྲུབ་དབང་རྒྱལ་གི་དུ་གི་ཞལ་རྒྱུན་ནས་དུ་གི་གྲུབ་ཡོད་ཀྱི་རེད་དུ། ཡོད་ཀྱི་རེད། ད་ནི་དེ་གི་ད་ཡང་དེ་གི་གཞུང་ཞིག་ཟིག་དགོས་འགྲོ། ད་འདིའི་སྐབས་དེ་ན་ཅུང་ཟད་མི་འདྲ་བ་ཡོད་དུས་དེ་ཁ་ས་ཅུང་ཟད་ཙིག་མ་བོ་ནི་ན་བསམ་གྱི་ཙིག་རེད། འདི་ཡང་བསྐྱར་གསལ་སྒྲོན་ནང་ན། ཡང་བསྐྱར་གསལ་སྒྲོན་གི་གཞུང་རྩ་བའི་ནང་ན། དེ་མེད་ནི་གི་དེ་གཞུག་གི་སྡེ་གི་འཇོག་ལུགས་འདི་དང་ང་ཁྱུང་ནག་དེ་གི་དམར་སྟོན་གི་བཞེད་པ་དང་ནི་འབྲོག་སྟོན་གི་བཞེད་པ་བྱང་སྟོན་གི་བཞེད་པ་གསུམ་དེ་གི་ཐོན་འོང་གི་ཡོད་རེད། ད་འདི་གཞུག་ན་བཤད་དང་ར་འདྲ། དེ་ཐོན་འོང་གི་དེ་དེ་གི་འདིའི་སྟེང་ན་རྩ་བ། གསལ་སྒྲོན་གྱི་སྐབས་དེ་ན་འདི་ས་ཁ་ཟིག་ཨ་ཙི་ཟིག་མ་བོ་ཙིག་བསམ་གྱི་ཙིག་རེད་དོ། ས་ཁ་ཨ་ཙི་ཟིག་མ་བོ་དེ་དེ་གི་ད་དེ་མི་དེ་དེ་ཡོང་རེད་ན། གཞུང་རྩ་བའི་ནང་ན་ས་ཁ་མ་བོ་ཙིག་གི་དེ་གི་དེའི་སློབ་མ་གི་དེ་གི་ལག་ལེན་གི་སྟེང་ན་མན་ངག་གི་བརྒྱུད་པ་གི་སྟེང་ན་མི་འདྲ་བ་དེ་ཐོན་འོང་དེ་ཡོང་རེད་ན། གཞུང་རྩ་བའི་སྟེང་ན་ས་ཁ་ཡོད་རྒྱུའི་སྟེང་ན་དེ་ངར་ཅིག་གངས་ཅན་པོ་ན་མདོ་སྔགས་གང་ཡིན་ན་དེ་སྟེང་ན་དེ་རྩོད་པ་ཡོང་དུ་ནོ་མ་རེད། གཞུང་གི་ནང་ན་དེ་གི་ས་ཁ་ཡོད་ཚར་དུས་གཞུང་གི་དགོངས་པ་མི་གསལ་བ་དེ་གི་ད་མཁས་པ་རྗེས་འཇུག་གི་དེ་གི་མཁས་པ་གི་དགོངས་པ་ལེན་སྟངས་མི་འདྲ་བ་དེ་ཐོན་འོང་ནི་རེད། དེ་འདི་དག་འདི་ཆ་དུ་ཚང་མ་དུ་ཕྱིར་གི་ཡང་བསྐྱར་གསལ་སྒྲོན་གི་རྩ་བའི་དགོངས་པའི་དག་གི་དེ་དགོངས་པ་ཡིན་ཟེར་བ་གི་དག་ཡིན་ཟེར་བ་གི་ད་ནི། ད་ཡིན་ན་དེ་གི་འདི་བུ་མོ་ཡིན་ན་ཕ་ཡི་ལུང་དོར་བའི་ཚབ་ཏུ་མ་ལོ་ནས་དུ་ལོན་གྱེན་དུ་དྲངས་པ་ཡི་དཀར་ལེབ་སེར་དར་སྡེར་ནག་ཅིག་ཟེར་གྱི་དེ་ཚོ་འགྱུར་རྒྱུ་ཟིག་གི་ལོག་འགྱོ་བསམ་གྱི་འདྲ་རེད་ན། ད་ནི་ད་འདི་ཡང་དེ་གི་དམར་སྟོན་མཁས་པའི་དེ་གི་དགོངས་པ་ཡིན་ཟེར་བ་གི། དེ་འདི་དམར་སྟོན་མཁས་པ་ཟེར་གྱི་དེ་དེ་གི་གསལ་སྒྲོན་དབུས་བཅུད་མེད་ནོ་དེ་གི་བརྒྱུད་པ་ཐུན་མོང་མ་ཡིན་པ་ཅན་པོ་དེ་རེད། དེ་གི་དེ་མི་ཡིན་གོ་ནི་ན་ཐང་རེད་དེ་གི། དུ་ལོན་གྱེན་དུ་དྲངས་པ་ཡི་དཀར་ལེབ་སེར་སྡེར་ནག་ཅིག་ཟེར་རྒྱུ། ད་དེ་བཞག་ནས་ན་བོར་བ་མ་ལྷུང་བཞི་རུ་འགྱུར་ཟེར་ཏེ། འདི་ཐམ་མ་ལྷུང་གསུམ་མོ་རེད། ད་དེ་སྟེང་མ་ལྷུང་བཞི་ལོག་སོང་ནི། རང་ལྷུང་དེ་གི་ལྔ་གི་ལོག་སོང་ནི། མི་འགྱུར་ལྷུང་གི་སྡེ་ལྔ་དེར་གིས་བརྩི་གོ་གི་རེད། དེ་ནི་མི་འགྱུར་སྡེ་ལྔ་སྟེ། དྲིལ་བུའི་རྩ་སྡེར་12སོ་ཟེར། ད་ཀ་རེ་ཞིག་གང་གི་ནང་ན་ད་12ཀྱི་མི་ཚི་ཀ་བཞི་རེད། འོ་ད་དེའི་ཆུང་ཆུང་ཆ་ག་ལ་སྡེ་གི་འཇོག་ས་བོ་ཡིན་རྒྱུ་རེད། གཅིག་གཉིས་བཞི་རེད། བཞི་གསུམ་12རེད་ཉན་ནོ། ད་གི་ཆུ་གཉིས་ཀ་ཅང་མ་རེད། ད་འདི་རེད། འདི་ན་རེ་ཁང་ཆུང་ཆུང་ཞིག་ནང་དེ་ར་ད་སྡེ་གི་ཅན་འཇོག་ས་བོ། འདིའི་ཚུ་ཟེར་ད་ར་མྱང་ཆ་རྒྱག་ས་བོ། ས་ར་རེ་མིག་ས་ར་ཞང་ཆེ་ཡོང་འགྲོ་ཆེ་ནང་དེ་ར་དེ་རྩ་སྡེར་12ཟེར། ད་དེ་དེ་གི་ཕྱིར་གི་རྩག་གཞི་འདྲ་བོ་ལྟ་ན་བབ་དང་འདྲ། ད་ཚེ་རབས་ལས་རྩིས་རྒྱག་དགོས་དུས་དང་པོ་རྩ་བ་བཙར་དགོས་ཀྱི་ཆ་ག་དེ་ཆ་དེ་དགོས་ནི་རེད། དེ་བཞག་དེ་དེ་གི་ད་སྡེ་གི་བཞི་དེ་རྩ་ད་སྡེ་གི་འཇོག་ས་ཐུག་འོང་དུས་རྩ་དེ་གཙོ་བོ་དེ་རྩིར་དགོས་རྒྱུ། དགོས་རྒྱུ་ཉག་རྒྱུ་དེ་སྔ་འདི་ནང་ལེན་དོན་ཐུབ་རྒྱུ་དེ་གལ་ཆེ་ནི། དེ་འདི་ནང་རྩ་སྡེར་12དེ་ལེན་འཇོག་དགོས་ནི། འོ་དེ་སོང་ནི། དྲིལ་བུའི་རྩ་སྡེར་12སོ་ཟེར། དེ་12དེ་རྩིར་དགོས་རེད་ན། དེ་གི་ཅིག་ཞིབ་བསྡུས་136གི་ནང་འདི་12གི་ནང་ཡར་རྩིས་བཞག་རེད། སྡེ་གི་ནང་རྩིས་སྟོན་རེད། 112རེད། ད་དེ་རྗེས་བརྒྱ་འདྲའི་སྡེ་གི་ནི་ཟེར། ད་དེ་གི་དེ་སྡེ་གི་100ཐམ་པ་འཇོག་རྒྱུ་རེད། དེ་རེད། ད་འདི་ད་རྩ་ཁྲི། སྡེ་གི་འཇོག་ལུགས་ད་ཕྱིར་གི་ངོ་མི་རྩ་མོ་ཟེར་རོ། དེ་མི་དེ་གཅིག་རྩི་ལུགས་ངོས་འཛིན་ལུགས་ཅིག་སྟེང་གི་སྐབས། དེ་རྗེས་བརྒྱ་འདྲའི་སྡེ་གི་ནི། རྩི་བྱའི་གྲོགས་ལྷའི་དབང་ལུང་བཞི། རང་མ་བུ་གྲོགས་དགྲར་ངར་བྱེད་ཟེར་རེད་ཡ། རྩི་བྱའི་རེད། ད་འདི་ས་ཐ་ར་མ་ར་བཀོད་དགོས་ནི་མིན། ད་འདི་ནི་ད་ར་ང་གི་མི་ཚི་ཁ་ཁ་མི་འདི་ཞུ་ག་ར་འཇོག་རྒྱུ་སི་གཅིག་གཉིས་གསུམ་བཞི་རེད། གྲོགས་ལྷའི་དབང་ལུང་བཞི་དུ་མི་ལ་མ་མི་དགོས་ནི་མི་ཡིན་ཡ། ཨོ་རེད། རྩི་བྱའི་གྲོགས་ལྷའི་དབང་ལུང་བཞི་ད་བར་མེད་གཉིས་ཀ་ཡིན་ས་གི་རེད། བར་མེད་གཉིས་ཀ་ཡིན་ས་གི། ད་དེ་འདི་དེ་གི་དེ་ད་འདིར་གི་རེད་བོ། འདི་ན་རང་ཅེས་བཞག་ག་མི་འགྱུར་ལྷུང་གི་སྡེ་ལྔ་བཟོ་ཚུལ་རང་། དེའི་ཕྲ་ཁང་དང་པོའི་ནང་ང་། ད་རང་གི་དུ་ད་འདི་ཡུ་མི་འགྱུར་ལྷུང་གི་སྡེ་ལྔ་ད་བརྩི་ཡག་གི། ད་ནི་ད་འདི་ནང་རང་མ་བུ་གྲོགས་དགྲར་ལྔ་བཟོ་ཚུལ་ནང་ད་རང་རང་གི་བཀོད་དགོས་རེད། རྩི་བྱ་རང་གང་ཟག་རང་གི། རང་གི་སྲོག་ལུས་དབང་ཐང་རླུང་རྟ་ཆེ་གི། དེ་གི་སྲོག་གི་མ། སྲོག་གི་བུ། སྲོག་གི་གྲོགས། སྲོག་གི་དགྲ། དེ་གི་ལུས་གི་མ། ལུས་གི་བུ། ལུས་དེ་གི་དེ་གི་དེ་ཆ་ཤེས་ཤེས་གི་ཀྱང་མི་ཤེས་ཀྱི་མ། དེ་གི་དེ་གི་བྱེད་འཇོག་གོ་ནི་རེད། དེ་རིགས་འདི་སུ་ཟེར་གི། ད་འདི་མགོ་ས་གི་དེ་ཁང་བྱེད་ཁྲི་མ་བུ་ནང་དེ་དེ་ཚང་མ་དེ་སྔ་བ་སྤྲོད་འཇོག་གོ་དྲི་མི་གཏམ་འབྲུ་ནོར་འགྱོ་རེད། ཚང་མ་མ་བུ་གྲོགས་དགྲ་ཡོངས་རྫོགས་དེ་ངོས་བཟུང་། རང་གི་སྲོག་ལུས་དབང་ལུང་ཚང་མ་དེ་ངོས་བཟུང་། དེ་ཆི། ད་ཡུལ་གི་སྟེང་ག་ར་བཀོད་དགོས་རེད། ཡུལ་ན་སྟེང་ན་ར་སྲོག་སྡེར་25། ལུས་སྡེར་25། དབང་སྡེར་25། རླུང་སྡེར་25ཟེར་གྱི་ཟེར་ག། དེ་སྲོག་སྡེར་25འི་ནང་ག་ར་ཆི་ཟིག་འཇོག་དགོས་རེད་ཟེར་དུས་དེ་འདིར་གི་གོ་གི་རེད། དཔེར་ན་འདི་དང་པོ་ཅན་པོའི་ནང་དེ། ཕ་གི་ལོག་གི་སྲོག། མ་གི་ལོག་མེན་གི་སྲོག། དེ་གི་སྤར་ཁ། སྨེ་བ་གཉིས་ཀ་ཁུར་གཉིས་ཀྱི་ཁམས་གཉིས་ཀ་བྲིས་བཞག་དེ་ཉན་འདྲི། སྤར་ཁ་དཔེར་ན་བདུད་མི་རེད་ན་མེ་ཟིག། ཀླུ་མི་རེད་ན་ཀླུ་ཡིན་ན་མེ་ཟིག་ཡ། དེ་ད་ཀོ་བ་ཡུ་ཡུ་ན་རི་ང་ཡ་ག། ཕ་གི་ལོག་ཕ་ལོག་གི་སྲོག། ཕའི་ལོག་མེན་གི་སྲོག། མའི་ལོག་མེན་གི་སྲོག། ད་སྐྱེས་པ་ཟེར་གྱི་ཕྱིར་བཞག་རེད། དེ་གི་སྤར་ཁ་རང་སྨེ་བ་རང་རང་སྐྱེས་དུས་གི་ཟླ་བའི་སྲོག་དེ་ཆ་ཡུ་གི་སྟེང་ག་ར་བཀོད། དེ་འཕྲོ་ན་ལུས་སྡེར་25ཟེར་སུ་ནང་ག་ར་ད་ལྟ་ཡང་དེ་ད་ལྟ་མི་འགྱུར་ལྷུང་གི་སྡེ་ལྔ་བོ་ལུས་དེ་གི་གསུམ་ད་ནི་སྤར་སྨེ་གཉིས་ཀ་ཅང་ལུས་ཟེར་གྱི་དོན་མ་ཡང་ཀིར་ཀ་སྤར་སྨེ་རུ་ངུ་བཀོད། དབང་སྡེར་25འི་ནང་ན་ར་ཡང་ད་ལྟ་མི་འགྱུར་ལྷུང་གི་སྡེ་ཡི་ནང་གི་གསུམ་གི་དབང་ཐང་བཀོད་སྐྱོ་དྲི་ན་ཕ་ལོ་མའི་ལོག་ཕའི་ལོག་མེན་མའི་ལོག་མེན། རང་ལྷུང་རང་ལྷུང་ཟླ་བ་ཆ་གིས་དེ་གི་དབང་ཐང་གསུམ་དུ་ད་དེའི་སྟེང་སྤར་སྨེ་གཉིས་ཀྱི་ཁམས་དུ་བཞག་ལྔ། ལྷུང་སྡེར་གི་ནང་དུ་14ཆེ། ཨོ་རེད། ད་འདི་ན་ཡོད་ནོ་དུ་ཐབས་ཤེས་དེ། ད་འདི་ན་རང་མ་བུ་གྲོགས་དགྲ་ལྔ་ཡོད་ནོ་དུ་ཐབས་ཤེས་དེ། འུ་ན་ར་ཡོད་ཀྱི་ཚང་མ་དུ་ཐབས་ཤ། ཧ་ར་ཐབས་ས་གི་ཡུལ་རེད། དུ་གི་གོ་ནི་རེད། དེ་རྗེས་བརྒྱ་འདྲའི་སྡེ་གི་ནི། རྩི་བྱའི་སྲོག་ལྷའི་དབང་ལུང་བཞི། རང་མ་བུ་གྲོགས་དགྲར་ངར་བྱེད། ཡ། ད་དེ་འདི་ལྔ་ལྔ་བཞི་20ཐམ་པ་ཡོད་ག། འདི་ན་20ཐམ་པ། འདི་ནང་དེ་འབྱུང་བ་20ཐམ་པ་བ་འོང་རེད། འདི་ན་རང་མ་བུ་གྲོགས་དགྲ་ལྔ་ཡོད་རྒྱུ་ནང་དེ་འབྱུང་བ་20ཐམ་པ་བ་འོང་། ད་དེ་གི་རིམ་པ་བཞིན་དུ་འཐབ་དགོས་ནི་རེད། ད་ཆི་གིས་འཐབ་དགོས་ནི་རེད་ཟེར་དུས་དེ་རེད། ག་རེ་ད་ན། གྲོགས་ལུས་དབང་ལོང་རིང་མ་བུ་གྲོགས་དགྲར་ངར་བྱེད། དེ་དག་ལྔ་པོ་རེ་རེས་ཀྱང་། མི་འགྱུར་སློང་གི་སྡེ་དགུ་ཡིས། ཕ་ལོ་མ་ལོ་ཟླ་སློང་གི། གྲོགས་ལུས་དབང་ཐང་སློང་རྟ་ནི། རང་ཁོ་ན་དང་སྤར་སྨེ་ཡི། ཁམས་གཉིས་ལན་ཐུབ་སྡེ་དགུ་ནི། དུ་བརྩིས་བཞག་ནི། ད་ཆི་གོ་བརྩིས་དུས་དེ་དཔེར་ན་འདི་རེད། འདི་གྲོགས་གི་སྡེ་ཁང་གི་ནང་ན་ད་ཆི་ཟིག་གོ་གི། གྲོགས་འདི་རེད། གྲོགས་རིང་མ་བུ་གྲོགས་དགྲར་ལྔ། ལུས་རིང་མ་བུ་གྲོགས་དགྲར་ལྔ། དབང་ཐང་རིང་མ་བུ་གྲོགས་དགྲར་ལྔ་ཡང་ཁ། མི་འགྱུར་སློང་གི་སྡེ་དགུ་ལྔ་སྟེ། ད་ལྟར་གྱི་ད་དཔེར་ན་ང་བར་གྱི་གྲོགས་ཏག་ཏག་བཤད་ཆོག་གྲོགས་དེ་དག་སྡེ་དགུ་འདི་རེད། འདི་ན་ཆི་ཡ་གི་བརྩིས་དུས་དེ་གྲོགས་དེ་ལ་སྡེ་དགུ་ག་རེ་ད་ནི། གཅིག་གཉིས་གསུམ་བཞི་ལྔ་དེ་ཡ་ཁ། ལྔ་དག་དག་ཧུ་ན། འདི་ལྔ་དེ་འཐབ་དགོས་རེད། དཔེར་ན་ཕ་གི་དག་གྲོགས་དེ་ཕའི་གྲོགས་ལ་འཐབ་ནི་དག་སྡེ་དགུ་ལྔ། མའི་ལོག་མེན་གི་གྲོགས་ལ་འཐབ་པའི་སྡེ་དགུ་ལྔ། འོ་དག་ཟླ་བའི་གྲོགས་ལ་འཐབ་པའི་སྡེ་དགུ་ལྔ། སྤར་ཁ་ལ་འཐབ་པའི་སྡེ་དགུ་ལྔ། སྨེ་བ་ལ་འཐབ་པའི་སྡེ་དགུ་ལྔ། ལྔ་ལྔ་25། འདིའི་ཁྲ་ཁང་འདིའི་ནང་གྲོགས་སྡེར་25ཟེར་གྱི་ནང་དེ་དུ། དག་ད་ལུས་སྡེར་25ད་ཨ་ན་མ་ན་རེད། ཡང་དག་ད་འདི་འཕྲོ་ན་ཡང་ལུས་གི་དག་རིང་མ་བུ་གྲོགས་དགྲ་ལྔ་བོ་ཡ་ཁ། དེ་ལྔ་བོ་དག་ཧ་དེ་ལུས་ད་ཆི་ཟིག་གོ་འགྲོ། ཕ་གི་དག་གྲོགས་རྐྱང་བ་ལ་ཕ་གི་ལུས་ལ་ཕ་གི་ལུས་དག་ཕ་གི་ལོག་མེན་གི་ལུས་ལ་འཐབ་པའི་སྡེ་དགུ་ལྔ། མའི་ལོག་མེན་གི་ལུས་ལ་འཐབ་པའི་སྡེ་དགུ་ལྔ། རང་གི་ཟླ་བའི་རང་སློང་ཟླ་བའི་དག་ལུས་ལ་འཐབ་པའི་སྡེ་དགུ་ལྔ། དེའི་འཕྲོ་དུས་སྤར་ཁ་རང་ལ་འཐབ་པའི་སྡེ་དགུ་ལྔ། སྨེ་བ་རང་ལ་འཐབ་པའི་སྡེ་དགུ་ལྔ། ལུས་སྡེ་25། འོ་ད་ལྟར་གྱི་རྩ་ལྔ། དབང་སྡེ་25། སློང་སྡེ་25། 100ཐམ་པ་མིན། 25བ་བཞི། སྡེ་དགུ་100ཐམ་པ་ཅི། 100ཐམ་པ་དེའི་སྟེང་དེ་ཐམ་གི་ཅིག་འདི་ཞུ་ན་རྩ་སྡེ་12ཡོད་དྲི། སྡེ་དགུ་112དག་ཞིང་འདི་རེ་མིག་ཏུ་མང་དུ་དོ་ནི་ནི་མི་གོ་བོ་ཞིག་མཁས་པ་འདྲ་སོང་དོ་ནི་མི་གོ་གི་ད་ནི། ད་མདོར་ན་དེར་གི་རེ་རེད། ད་ཐམ་ངི་ཞིག་བསྐུར་རོ་ཀྱི་ན་བི་དེའི་སྟེང་དུ་ད་དུ་གོ་རྒྱུ་ཟིན་ནོ་དེ་རེད། དེ་གི་ད་དེར་གི་གོ་རེད། ཡ་དེ་ན་ད་སྡེ་དགུ་འཇོག་དུས་ཆི་གི་སྡེ་དགུ་འཇོག་དགོས་རེད་ཟེར་ན་དེ་བཤད་ནི། དེ་དག་ལྔ་པོ་རེ་རེས་ཀྱང་། མི་འགྱུར་སློང་གི་སྡེ་དགུ་ཡིས། ཕ་ལོ་མ་ལོ་ཟླ་སློང་གི། གྲོགས་ལུས་དབང་ཐང་སློང་རྟ་ནི། རང་ཁོ་ན་དང་ཟེར། རང་ཁོ་ན་ཟེར་དུས་མི་འགྱུར་སློང་གི་སྡེ་དགུ་ཆ་གིས་གྲོགས་ལུས་དབང་ལོང་ཆ་རིང་མ་བུ་གྲོགས་དགྲ་ལྔ་བྱེད་ཉན་ནི་མ་རེད་ཟེར་གྱི་དྲི། རང་ཁོ་ན་ཟེར་གྱི་དེ་དག་བྱ་གོ་དྲི། དེ་གི་སྤར་སྨེ་ཡི་ཁམས་གཉིས་ཟེར་དུས་སྤར་སྨེ་གཉིས་ཀ་རྣམ་པ་ཀུན་ཏུ་གྲོགས་ལུས་དབང་ལོང་བརྩི་རྒྱུ་ནི་མ་རེད། སྤར་སྨེ་གི་ཁམས་གཅིག་ཏུ་མིན། གྲོགས་ཀྱི་ཀ་བ་དེ་རེད། ལུས་ཀྱི་ཀ་བ་སྔར་གི་སྤར་སྨེ་རེད། སློང་རྟ་གི་ཀ་བ་སྔར་གི་སྤར་སྨེ་ཁམས་དུ་མིན་དགོས་ནི་མ་རེད་ཟེར་གྱི་དྲི། སྤར་སྨེ་ཡི་ཁམས་གཉིས་ལ་འཐབ། སྡེ་དགུ་འཇོག་དུས་ཆི་གི་འཇོག་དགོས་ཟེར་དུས་མ་གྲོགས། མ་འཕྲུལ་གྲོགས་འཕྲུལ་གཉིས་ཀ་དཀར་བོ་གཅིག་དགྲ་འཕྲུལ་བུ་འཕྲུལ་གཉིས་ཀ་ནག་པོ་གཅིག་ས་ཆུ་ནང་འཕྲུལ་ས་ནང་འཕྲུལ་ཆུ་ནང་འཕྲུལ་ཟེར་གྱི་རེད། ས་ཆུ་ནང་འཕྲུལ་ཟེར་ན་ནི་ས་དང་ཆུ་གཉིས་ཀ་འཕྲད་སོང་ན་ཟེར་གྱི་མ་རེད། ད་གོ་གི་ད། ས་ནང་འཕྲུལ་ཆུ་ནང་འཕྲུལ་ལ་དཀར་བོ་གཅིག་ཤིང་ནང་འཕྲུལ་ལྕགས་ནང་འཕྲུལ་མེ་ནང་འཕྲུལ་གསུམ་དེ་ནག་པོ་རེ་རེ་བོར་ད། ད་མདོར་ན་སྡེ་དགུ་རེ་རེ་མི་ཡོང་རྒྱུ་མ་རེད། གང་ཁྲ་གང་ནང་ད་དེ་མི་ཟེར། ནག་པོ་བོར་ཟེར། དེ་ཆི། ནག་པོ་རེད་ཟེར། དེ་ལྟར་གྲོགས་ལུས་དབང་ལོང་བཞི། རེ་རེར་སྡེ་དགུ་25རེད་ཟེར། ད་དེ་ལྟར་དུ་བརྩིས་བཞག་དུས་དེ་གྲོགས་ལ་སྡེ་དགུ་25། ལུས་ལ་སྡེ་དགུ་25། དབང་ཐང་སྡེ་དགུ་25། སློང་རྟ་སྡེ་དགུ་25སྟེ། དྲིལ་བུའི་སྡེ་དགུ་བརྒྱ་ཕྲག་གཅིག་གོ་དྲི་ཟེར། བརྒྱ་ཚོགས་གཅིག་གོ་དྲི་ཟེར་གྱི་དྲི། བརྒྱ་ཕྲག་གཅིག་ཟེར་ན་སྡེ་དགུ་བརྒྱ་ཕྲག་གཅིག་ཟེར། ད་དག་རང་འདི་བཤད་པ་ཟེར་མདོར་བསྡུས་བརྒྱབ། ད་འདི་བཤད་པ་ཆ་དག་དཔེ་སྐུ་ནང་ཞིབ་མོ་ཡོད་དྲི་དུ། གྲོགས་ལུས་དབང་ལོང་བཞི་བོ་ཡིས། རིང་མ་བུ་གྲོགས་དཀར་ན་བཟང་ཟེར་དུས་དཀར་ན་རིང་མ་བུ་གྲོགས་དགྲ་གི་རང་གི་འཐབ་པའི་རང་གི་འཐབ་པ་མ་གི་འཐབ་པ་དུར་གི་སྡེ་དགུ་དུར་གི་བཞག་པ་མི་གང་གི་གྲོགས་གི་སྡེ་དགུ་གཅིག་ནི་འགའ་ར། འོ་དུར་གི་བཞག་པ་དུས་དེ་དཔེར་ན་དེ་མ་རང་གི་འཐབ་ནོ་ད་གྲོགས་གི་འཐབ་རིང་མ་གྲོགས་ཆ་གི་འཐབ་ནི་ཆ་གི་སྡེ་དགུ་དུ་དཀར་དགོ་ནི་རེད་དེ་ད་སྤྱིར་བཏང་ཟེར་རེད་དུ། རིང་མ་བུ་གྲོགས་དཀར་ན་བཟང་། དགྲ་སྡེ་བཞི་བོ་ནག་ན་ཡག་ནི་རེད་ནི། དེ་གི་དགྲ་སྡེ་བཞི་བོ་དགྲ་གི་སྡེ་དགུ་དེ་དཀར་ནག་བརྗེ་དགོས་རེད་ཟེར་རེད། དཔེར་ན་དགྲ་སྡེ་ནག་པོ་བབ་ཏུ་དོ་ན་ཡག་ནི་མིན། ད་དགྲ་གི་སྟེང་ནག་པོ་བབ་ཏུ་དོ་ན་ཡག་ནི་རེད་ནི། ནག་པོ་བརྗེ་ཡིན་ནི་དེ་ཤེས་ཚ་བ་དཀར་བོ་བཞག་ཆོག་གོ་ནི་རེད་ཟེར་ནི། དགྲ་སྡེ་བཞི་བོ་ནག་ན་དཀར། ད་དེ་གི་དེ་ཆི་ཟེར་རྒྱུ་རོ་ལྡོག་ཕྱོགས་ཅན་པོ་བཤད་མེད་གི། ད་ནི་གལ་ཏེ་དེ་གི་དགྲ་སྡེ་དཀར་སོང་ནས་ན་མ་ཡག་ནི་རེད། ནག་པོ་འཇོག་དགོས་རེད། ད་མདོར་ན་དགྲ་གི་སྡེ་དགུ་དཀར་ནག་བརྗེ་དགོས་རེད་དེ་རེད། ད་མདོར་ན། དགྲ་སྡེར་བཞི་བོ་ནག་ན་དཀར། བུད་མེད་ལུས་ཀྱི་དགྲ་གྲོགས་ལྡོག་ཟེར། བུད་མེད་ད་རྩིས་བཤད་ནས་ན་ལུས་ཀྱི་དེ་གི་དགྲ་དང་གྲོགས་གཉིས་ཀྱི་སྡེ་དགུ་དེ་བརྗེ་སྟོན་དགོས་ནི་རེད། ཕན་ཚུན་དེ་གི་རྩིས་ང་བ་གང་གི་རྩིས་བཞག་ནི་དེ་གི་ད་དགྲ་ཆ་གི་ནང་ན་ཡོད་ནི་སྡེ་དགུ་དེ་ལུས་དེ་གྲོགས་གི་ནང་བཞག་གྲོགས་གི་ནང་ན་ཡོད་ནི་སྡེ་དགུ་དེ་ལུས་གི་ནང་ད་ར་བཞག་ནི། དགྲ་འདི་མ་རུ་ལུས་མ་ཟེར་ད་གྲོགས་གི་ནང་བཞག་དགྲ་གྲོགས་གཉིས་ཀ་ཕན་ཚུན་གོ་ལྡོག་སྟོན་དགོས་ནི་རེད་གསུངས་ཏེ། བུད་མེད་དགྲ་ཟེར་ན་བུད་མེད་ལུས་ཀྱི་དགྲ་གྲོགས་ལྡོག། དེ་ལྟར་ངེས་པར་བྱས་ནས་ཀྱང་། སྡེ་གི་24དེ་རེད། དེ་དག་གི་ཕྱི་ཁོག་རེད། ད་སྡེ་གི་24གི་སྟེང་སྤྱོད་ཟེར་རེད། སྟེང་སྤྱོད་ཟེར་རྒྱུ་དེ་ཁག་མར་བཤད་པ་རྒྱག་ས་ངོ་མ་བོ་རེད། དེ་ད་གང་ན་དགོས་རེད་ཟེར་དུས་དེ། དེ་ཡང་རྒྱས་འབྲིང་སྡེ་གི་ནི། དཀར་ནག་སོ་སོར་བགྲང་བྱས་ལ། བཟང་ལ། བཟང་ལ་དཀར་གཅིག་ངན་ལ་ནག་སྡེ་གི་20ཐམ་པ་ཡོད་ཟེར་བཞག་ད་ཡོད་གི་རེད་ན། ཡོད་ན་ར་གཅིག་གཉིས་གསུམ་བཞི་ལྔ་ཡག་གི་ན་ཡོད་རེད། ལྔ་བཅུ་15 20ཡོད་ནི་མིན། གྲོགས་སྡེར་འདི་གཞུ་ངོ་མ་ཡར་བཀོད་དགོས་རེད། ད་ལྟ་ག་རེ་འདི་ད་ར་གཅིག་མ་ར་གི་གཅིག་རྩ་གྲོགས་སྡེར་25གི་ནང་གི་ཕྲ་ཁོང་གཅིག་ནང་གཅིག་གཉིས་གསུམ་བཞི་ལྔ་ཡག་དེར་ལྔ་དེ་དག་རང་མ་བུ་གྲོགས་འདྲ་ལྔ་རེད། འོ་ད་ལྟ་ཕྲ་ཁང་གཅིག་ད་ཁེ་པ་སོང་བ། དེའི་གཞུག་གི་ཕྲ་ཁང་དེ་ཁག་མར་བཀོད་ཚར་བ། དེ་ཡར་ཡུ་ག་ར་རང་མ་བུ་གྲོགས་འདྲ་ལྔ་བོ་ཁ་མར་ལྔ་བཀོད། ལུས་གི་རང་མ་བུ་གྲོགས་འདྲ་ལྔ་བོ་ཁ་མར་ལྔ་བཀོད། དབང་ཐང་གི་རང་མ་བུ་གྲོགས་འདྲ་ཁ་མར་ལྔ་བཀོད། རླུང་རྟ་རང་མ་བུ་གྲོགས་འདྲ་ཁ་མར་ལྔ་བཀོད། དེ་ནི་ལྔ་བཞི་20ཐམ་པ་དེ་དེའི་གཞུག་ག་ར་འཇུག་གོ། ད་འདིའི་གཞུག་གི་འཕྲང་གཅིག་དེ་ལ་ཁེ་པ་བུད་སོང་ཟིག་དེ་མིན་ཞིག་དེ་དག་གི་ཁ་མར་སྡེ་གི་20ཟེར་ནི་རེད། དེ་ལྟར་གྲོགས་ལས་རེ་རེ་སྡེ་གི་25། གྲོགས་ལས་དབང་ལུང་བཞི་པོ་ཡོད་དུ་བྱ་སོང་ཙང་དེ་སྡེ་གི་24འི་སྟེང་སྤྱོད་དེ་ཆི་གི་སྤྱོད་དགོས་རེད་ཟེར་ན། དེ་ཡང་རྒྱས་འབྲིང་སྡེ་གི་དེ་གི་དཀར་ནག་སོ་སོར་བགྲང་བྱས་ལ། བཟང་ལ་དཀར་གཅིག་ངན་ལ་ནག་པོ་རེ་རེ་བཞག་ནི། དེ་ཆི་དེ་བཟང་ལ་དཀར་གཅིག་ངན་ལ་ནག་གཅིག་ཆི་གི་འཇོག་རེད་ཟེར། འདི་གཞུག་ག་རེ་བརྩི་དགོས་དུས་ད་དཔེར་ན་ཡུ་ར་ཡུ་གི་སྟེང་ཐ་ར་ཕྲ་ཁང་ལྔ་ཡོད་ནི། ད་དཔེ་བཞག་ན་ཡ་ཨ་ཁུ་རྒྱལ་མཚན་ཁྱེད་ཡར་བྱུང་གཅིག་གི་ནང་དུ་རང་དཔེ་བརྗོད་ད་ར་གཅིག་ཁྲིད་ཤོག་ཚིག་གྲུབ་བསམ་ན་ཁྱེད་ཚོ་གྲོགས་སྡེར་ལྔ་བོ་ཁ་བོ་ད་ར་གཅིག་ཁྲིད་ཤོག་ད་དེ་གི་ཉན། གྲོགས་སྡེར་གི་འདི་ཕྲ་ཁང་དང་བོ་ཅན་པོའི་ནང་དུ་ར་ཡ། དེའི་ནང་དུ་ར་མར་བཙག་མ་བྱེད། འོ་ཡ། ད་གང་བཞག་ན་ཆོག་གི། ད་དེའི་ནང་གཅིག་བཞག་ཡང་མིན་ན་དེ་བཞག་ད། འོ་རེད། དེ་ན་འོ་རེད། བསྟན་གི་མི་ཆེ་མང་སོང་མ་འུ་ཚུ། མི་ཟེར་ཡུ་དང་མ་འུ་ད་དམ་སྦྱོང་བ་བྱ་གོ་ཚ་བོ་ར། རེད། དེ་ནང་གོ་ཉན་དང་ཕྲ་ཁང་གོ་ལུ་ཉན་དང་གོ། ད་མིན་ན་ཁྱེད་ཀ་ཅིག་ཁྲིད་ཆོག་ད་སྐྲག་གི་ད་དེ་ཅི་ཅང་བརྩི་གོ་མ་རེད། ཡ་དཀར་བོ་ཟིག་ཆོག་དཀར་པོ་དཀར་པོ་དཀར་པོ་བཞི་མ་དེ་ནག་པོ་གཅིག་བྱས་ཆོག་རེད། དཀར་བོ་བཞི་བྲིས། འོ་དེ་རེད། ནག་པོ་ཟིག་ཆོག་དཔེ་བཞག་ན་དེ་མི་ཟིན་ག་ཆེ། ད་ཁག་མར་སྡེ་གི་འཇོག་དུས་ཆི་གི་འཇོག་པ་རེད། ཡུལ་བརྩི་དགོས་ཡུལ་ན། དཀར་བོ་དཀར་བོ་ནག་པོ་ཉ་གང་མང་དེ་ཡིན་ན། ད་གང་བཏང་ཡང་མིན་ན་དཀར་བོ་གསུམ་མོ་དེ་དཀར་བོ་མང་ཚར་ནི་མིན། ད་གཞུག་གི་འདིའི་ནང་དཀར་བོ་འཇོག་ཐུབ་དགོས། ནག་པོ་གསུམ་མོ་དེ་ནག་པོ་མང་སོང་ནས་འདྲ་མཉམ་ཟིག་ཡོང་རྒྱུ་མེད། ལྔ་མི་ཡོད་མ་རེད། ལྔ་མེད་དེ་འདྲ་མཉམ་ཟིག་རྩ་ནས་ཡོང་ཁ་ཉན་ནི་མ་རེད། ད་ཁྱེད་རྣམ་པ་ཞིག་གོ་གི་ད་ཅིག་གི་འདེམས་ཤོག་སོ་འཕངས་དུས་ད་གི་མྱི་ཡ་ཡ་ཡི་གོ་རེ་ཟེར་རྒྱུ་དེ་རེད། ད་གི་མང་ཉུང་འཇོག་ཁ་མེད་འདྲ་མཉམ་མ་ལོག་སོང་དུས་ད་ཐག་མི་ཆོད་དྲག་ན་དོན། དེ་འདི་ད་གང་བཏང་ན་རེད། གཅིག་ད་གི་མང་འགྱོ་ནི་རེད། དེ་འདི་ད་ཞུ་བ་དཀར་ནག་གཉིས་གཅིག་མི་ཡོང་ཁ་མི་ཉན། ད་ད་རེས་འདྲ་ཟེར་ན་ཁ་མར་དེ་གི་དཀར་བོ་གཅིག་བཞག་ད་ཞུ་དེ། དེ་ནང་། འོ་དེ་རེད། ད་དེ་ཡ་ར་དེར་གི་ས་ཧུ་ཁ་ན་ཁ་མར་སྡེ་གི་20ཐམ་པ་བསྒྲིགས་དང་གོ་རེད། དེ་རེད། དཀར་ནག་རྩིས། དེ་ཡང་རྒྱས་འབྲིང་སྡེ་གི་ནི། དཀར་ནག་སོ་སོར་བགྲང་བྱས་ལ། བཟང་ལ་དཀར་གཅིག་ངན་ལ་ནག་ནག་ཟེར་ནི་ནག་རེད། སྡེ་གི་20། སྡེ་གི་20ཐམ་པ་རེད། འོ་སྡེ་གི་20ཐམ་པ་འཇོག་དགོས་ནི་རེད། དེ་ཡི་སྟེང་ཟེར། ད་དེའི་སྟེང་ང་དག་ཆི་ཟིག་འཇོག་དགོས་ཟེར་དུས། གྲོགས་ལས་དབང་ཐང་རླུང་རྟ་བཞིའི། དར་རྒུད་རིམ་བཞིན་གང་སྐྱེས་ཀྱི། ལོ་ལ་ཞག་དུས་སྟེང་ཕུབ་ནས། རྩིས་སྡེ་བཟང་དྲུག་སྡེར་སྐུ་བྲི། ངན་དྲུག་ནག་ན་སྡེར་བཞི་བོར། དགུ་སྡེར་མདུན་དུ་བོར་བར་བྱ་ཟེར། དགུ་སྡེར་འདི་གཞུག་གི་འདོན་མིན། འདིའི་མདུན་ག་ར་ཤར་ཤར་ཧུ་ཁ་ན་དེ་མིན་ཤར་ཤར་ཟིག་རྩིས་ད་དུ་ནི། གྲོགས། རེད། དེ་གི་གྲོགས་ལས་དབང་ཐང་རླུང་རྟ་བཞི་དེ་དེ་གི་ད་དར་རྒུད་དགོས་རེད་ཡ། གྲོགས་དེ་གི་འདི་ཡང་གནམ་ལོ་དེ། གྲོགས་གནམ་ལོ་དེ། ལས་དེ་གི་དེ་ཟླ་བ་དེ། འོ་མིན་ན། དགུ་སྡེར་མདུན་དུ་བོར། དེ་ཡང་སྟེང་སྤྱོད་24འགྱུར་བྱ་གི་ད་ནི། ད་མིན་ན་རེད། འོ་ད་འདི་ད་དེ་བཞི་དེ་མི་ཅང་མ་དགོས་ནི་རེད། འདི་དེ་གི་བཞི་དེ་མི་དགོས། ཧུ་ན་ཧུ་རེད། ཧུ་ན་དར་རྒུད་ཧུ་ཨ་ཁུ་རྒྱ་མཚོ་སོང་ཧུ་ན་དར་རྒུད་ཟེར་ས་དེ་རེ་མིག་བཞི་བྱེད་དང་། རེ་མིག་བཞི་མི་དགོས་ནི་མ་རེད། དེ་ཁ་མར་ཡན་ཆོད་དུ་དེ་ཁ་མར་ཅན་པོ་མི་དགོས། དེ་ཡན་ཆོད་དེ་དེ་བཞི་ཁ་མར་གི་ཁ་མར་གི་ངན་མ་ཅན་པོ་སྐྱེ་ར་ཆོག་དེ་བཞག་ཆོག་ལགས། དེ་སྐྱེ་ར་ཆོག་དེའི་སྟེང་ཡན་ཆོད་དུ་བཞི་འཕངས་དང་། འོ་དེ་དེའི་སྟེང་གི་དེ་རྩི་རྒྱུ་མེད་མོ། དེ་མན་ཆོད་གཅིག་རེད། ད་ནོག་ཆོག་དེ་ཆ་མཉམ་གི་བཞི་འགྲིག་བཞག་ན། འོ་ད་དེ་ད་ནོག་མི་དགོས། དེ་ད་བཞག་བཞག་ན་དེ་ཐམ་ཁ་མར་གི་ཁི་གི་སྟོང་བ་ཡོད་བཞག་བཞག་ན་ཉན་རེ་གང་། ད་དེ་གཉིས་ཀྱི་བར་དེ་བ་རེ་དཀྱིལ་དེ་ཡར་གཅིག་ཆོད་ལ་ཞིག་དེ་ད་དེ་གཉིས་བྱེད་ད་འཕངས་དང་། འོ་དེ་རེད། ད་ ད་ཁྱོད་སྲོག་གི་སྟེང་གི་དབུགས་བླངས་ད་དེ་ནི་རང་སྐྱེ་དུས་གི་ལོག་གཏུག་པའི་ཁ་མར་གི་དེ་གཅིག་བཞག་ཡ་ཡུག་དང་དེ་བཞག་དཀར་བོ་གཅིག་འཕྲད་བཞག་ནང་དེ་དེ་དང་ཨོ་དེ་དང་། དེ་གི་ད་ལུས་གི་སྟེང་གི་དབུགས་བླངས་ནས་རང་སྐྱེ་དུས་གི་ཟླ་བ་གཏུག་ཡང་དེ་གི་དཀར་བོ་གཅིག་བཞག་ད་ཅི་ཚང་མ་དཀར་བོ་རང་མཚོན་བྱེད་ཙམ་ཟིག་ཨོ་ཡ། དེ་གི་ད་ཁྱོད་དབང་ཐང་སྟེང་གི་དབུགས་བླངས་ད་དེ་རང་སྐྱེ་དུས་གི་ཞག་ལག་གཏུག་ད་འདི་ན་ངོས་བཟུང་བཞག་མིན། ལྕེ་བདེར་བཞུགས་སྐབས་ན་སྲོག་ལུས་དབང་ལོངས་སྤྱོད་ངོས་བཟུང་བཞག་ཞག་གཏུག་དེ་གི་ད་དུས་ཚོད་ད་དུས་ཚོད་གི་སྟེང་གི་དབུགས་བླངས་ཡིན་ན། མི་ནི་རླུང་རྟ་གི་སྟེང་གི་དབུགས་བླངས་ཡིན་ན་དེ་རང་གི་དུས་ཚོད་ད་གཏུག་དེ་དཀར་བོ་ཟིག་ཐེ་ཤོག་བཞི་ད་ཁ་གང་བ་ད། དེ་འདྲ་ཁྱོད་ཁྲ་གང་རེ་མིག་ཤ་ལུག་གི་ཡང་མ་ལོ་ནི་ཨོ་ཅི་རུ། ཨོ་རེ་ཉན་ན་ག་རེ་མིག་གི་ཉན་ན། དེ་ལྟར་ད་དེ་འདི་ཁ་མར་གི་དེ་གི་ཉི་གི་རྩ་བཞི་ནི་རེད། གོ་ད་འདི་འདི་ཡ་ར་ཉི་གི་ཕམ་པ་རེད། ཧུ་ས་ཅི་ན་བཞི་བཞག་ད་ནི་ཁ་མར་གི་དེ་གི་ཉི་གི་རྩ་བཞི་ཡོད་གི་ཟེར། དེ་ལྟར་ངེས་པར་བྱས་ནས་ཀྱང་། དེ་གི་24འི་སྟེང་གཅོད་དོ། དེ་ཡང་བརྒྱད་འདྲའི་དེ་གི་ནི། དཀར་ནག་སོ་སོར་བགྲང་བྱས་ལ། བཟང་ལ་དཀར་གཅིག་ངན་ལ་ནག་དེ་གི་20། དེ་ཡི་སྟེང་སྲོག་ལུས་དབང་ཐང་རླུང་རྟ་བཞི། དར་རྒུད་རིམ་བཞིན་གང་སྐྱེས་ཀྱི། ལོ་ལ་ཞག་དུས་སྟེང་ཕབ་ནས་ཟེར་ནི་རེད། གང་སྐྱེས་ཀྱི་ལོ་ལ་ཞག་དུས་དེ་དུས་ཐམ་ལྕེ་བདེར་བཞུགས་དང་། སྲོག་ལོག་གཏུག་ལུས་ཟླ་བ་གཏུག་དབང་ཐང་ཞག་གཏུག་རླུང་རྟ་དུས་ཚོད་ད་གཏུག་ནི། རྩིས་དེ་བཟང་དྲུག་ཡིན་ན་དེ་གི་དཀར་བོ་རེ་རེ་བཞག་ཟེར། བཟང་དྲུག་གི་ཅི་བར་ཀ་དེ་བཟང་དྲུག་ངན་དྲུག་བུད། ངན་དྲུག་ཡིན་ན་དེ་གི་དེ་གི་ནག་པོ་རེ་རེ་བཞག་ཟེར། བྱས་ན་དེ་གི་ཡང་དེ་ནང་གསེས་དེ་གི་གསུམ་རེ་འཇོག་གཉིས་ལུགས་འཇོག་གཉིས་རེ་འཇོག་དེ་མོ་ཡོད་རེད། ད་ནི་འདི་ལྟ་ཅན་པོ་མི་དགོས་རེད། ད་རེས་དེ་གི་བཟང་ང་དྲུག་བོ་རྣམ་པའི་གང་རུང་ཡིན་དུས་ཁི་ག་ར་དཀར་བོ་འཇོག་གཏོང་རྒྱུ། ངན་དྲུག་གང་རུང་ཡིན་དུས་ནག་པོ་འཇོག་གཏོང་རྒྱུ་དེ་རེད་གསུངས་བཞག་སྒོར་སྡེར་མདུན་དུ་བོར་བྱ་ཟེར་དུས། ཨོ་རེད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 ། ད་དེ། སྒོར་སྡེར་མདུན་ཟེར་ན་འདི་ཁིར་ག་དེ་སྤྱི་ཁྱབ་ཀྱི་སྡེ་གི་མདུན་ཟེར་དུས་ད་ཧུ་བ་འདི་འདི་ཨ་རབ་རྩིས་ཚར་ནི་ཆར་རྒྱབ་ཟེར། ཧུ་བ་དེ་གི་རྗེས་མ་ཡོང་རྒྱུ་མདུན་ཟེར་རེད། ཧུ་རྗེས་ཐར་ད་ཧུ་མདུན་ཐར་དེ་གི་ཞོག་ཟེར་ནི་རེད། སྒོར་སྡེར་མདུན་དུ་བོར་བྱ་ཟེར། དེ་ཡི་སྟེང་གཅོད་24འར་འགྱུར་ཟེར། སྟེང་གཅོད་24། དེ་རེད་ཡ། ད་དོན་འདི་ནི་དམར་སྟོན་མཁས་པས་བཞེད། དམར་སྟོན་ཨཱརྱ་དེ་བ་ཟེར་རྒྱུ་ཁྱུང་ནག་ཤཱཀྱ་དར་རྒྱས་ཀྱི་སློབ་དཔོན་ཟིག་རེད། འདི་ནི་དམར་སྟོན་མཁས་པས་བཞེད། ཁྱུང་ནག་བླ་བརྒྱུད་རང་ལུགས་ཏེ་ཟེར། ད་ཁྱུང་ནག་ཤཱཀྱ་དར་རྒྱས་ཀྱི་རང་ལུགས་ཟེར། འདི་དག་གི་རུས་བཅུད་མེད་པའི་རང་ལུགས་ཅན་པོ་དག་གི་གསལ་སྒྲོན་དག་གི་ད་དག་མ་ཅན་པོ་ཟེར་དགོས་ག་ཡང་བསྐྱར་གསལ་སྒྲོན་གྱི་དགོངས་པ་ཅན་པོ་དེ་རེད། གསལ་སྒྲོན་རྩ་བའི་དགོངས་པ་ནི། འཁྲུལ་མེད་ཡིན་ཕྱིར་གཅེས་པར་ཟུངས་ཟེར། དག་རང་ལུགས་དུ་བཤད་ཅག་ནི་རེད། ད་དེ་གི་དེ་མིན་ནི་ལུགས་གཉིས་ཡ་གི། ད་དེ་རྩ་གི་རེད། དེ་གི་གཅིག་དེ་འདྲ་གཅིག་བཤད་ཆོག་ད་དེ་རྩ། དེ་ཆི་གི་རེད་ཟེར་ནས་ན་ཟེར། དེ་གི་འདི་ལས་གཞན་ཡང་ཁྱུང་ནག་ལ་ཕྱག་ལེན་མི་འདྲ་རྣམ་གཉིས་ཡོད་ཟེར་བཞག་རེད། ད་ཁྱུང་ནག་ག་བརྒྱུད་པ་གི་དེ་གི་ཕྱག་ལེན་མི་འདྲ་བ་གཉིས་ཡོད་ཟེར་བཞག་ཁྱུང་ནག་གི་སློབ་དཔོན་ཆ་མི་འདྲ་ནི་མིན། སློབ་དཔོན་ཆ་མ་འདྲ་དུས་སློབ་དཔོན་གཅིག་གིས་ཁྱུང་ནག་ག་ཁྲིད་ནི་ཟིག་མིན་ནི་ཟིག་གིས་ཞང་སྟོན་པདྨས་ཁྲིད་ནི་ཟིག་འབྲོག་སྟོན་རལ་པས་ཁྲིད་ནི་ཟིག་དམར་སྟོན་ཨཱརྱ་དེ་བས་ཁྲིད་ནི་ཟིག་དེ་གི་གསུམ་ཡོད་གོ། དེ་གསུམ་འོ་དུས་དེ་དམར་སྟོན་གི་བཞེད་པ་ཅན་པོ་དེ་གསལ་སྒྲོན་རྩ་བའི་དགོངས་པ་རེད། དེ་གི་རང་ལུགས་ཡིན་ནི་རེད་ཟེར། ད་དེ་གི་གཞན་ལུགས་ཟེར་དུས་དེ་འདི་སྡེ་དྲུག་གི་གསུང་ནས་ན་འདི་དེ་གི་འབྲོག་སྟོན་དང་འདི་གཉིས་ཀྱི་ལུགས་དེ་རུས་བཅུད་ཅན་གི་ལུགས་ཡིན་ནི་རེད་ཟེར་བ། འདི་གཉིས་ཀ་སང་འདི་གསལ་སྒྲོན་རུས་བཅུད་ཅན་གི་ལུགས་རེད་ཟེར། འདི་ན་ཅང་རུས་བཅུད་ཅན་གི་ལུགས་རེད་ཟེར་མེད་གི། ཕྱིར་ཁྱུང་ནག་ག་ད་རུང་བརྒྱུད་པ་གཞན་ཡོད་ནི་རེད་ཟེར་དེ་གསུངས་བཞག་འདི་ལས་གཞན་ཡང་ཁྱུང་ནག་ལ་ཕྱག་ལེན་མི་འདྲ་རྣམ་གཉིས་ཡོད། དེ་ཡང་ཞང་སྟོན་པདྨའི་ལུགས་ཟེར། ད་ཞང་སྟོན་པདྨའི་དེ་གི་ལུགས་ག་ཆི་ཟེར་རེད་ཟེར་ན། ད་རང་གང་གི་སྡེ་གི་འཐབ་ལུགས་དེ་མི་འདྲ་གི། དེ་མི་འདྲ་ནི་རེད་འོ། རྩིབས་བཞིའི་སྲོག་ལུས་དབང་ཀླུང་གི། རིང་མ་བུ་གྲོགས། རིང་མ་བུ་གྲོགས་དགྲ་ལྔ་པོའི། རང་ངའི་གྲོགས་སོགས་རིང་མ་བུ་གྲོགས་དགྲར་ནང་འཐབ་སྡེ་གི་བརྒྱ་ཟེར་བཞག་རེད། ད་ནང་འཐབ་ཡིན་ད་ནི་ད་འདིར་གིར་ཁྱེད་རྣམ་པའི་གོ་བ། དཔེར་ན་འདིའི་དེ་གི་དེ་རྩིབས་བཞིའི་གང་ཟག་གི་གྲོགས་རིང་ཅན་པོ་དེ་ཕ་གི་ལོག་མེན་གི་གྲོགས་རིང་ང་འཐབ། མ་ཅན་པོ་དེ་ཕ་གི་ལོག་མེན་གི་ད་གྲོགས་མ་འཐབ། ཧ་དེ་འཐབ་ཡི་ར་རིང་མ་བུ་གྲོགས་དགྲ་ལྔ་བྱས་བཞག་རེད་ད། དེ་རེད། ད་ཁིར་ཆ་ཐད་ཀར་ཧ་ར་ནང་ཚོང་འཐབ་ད་ནོ་དེ་རེད་ན། མ་མ་ད་བུ་བུ་འཐབ། དེ་ཚང་མ་དེར་གི་བྱས་ད་ནི་ན་ར་ཡོད་ཡོད་པོ་དེ། ད་ལྟ་ལོག་མེན་མི་འགྱུར་ཀླུང་གི་སྡེ་གི་ལྔ་ཆ་བོ་དེ་ཆ་ཁིར་གི་རིང་མ་བུ་གྲོགས་དགྲ་ལྔ་རེད། རང་ཡོངས་རྫོགས་བྱས་བཞག་དེར་གི་ད་འདི་དེ་ཁིར་ག་འདི་རང་གི་སྡེ་གི་ཆ་རང་འཐབ། མ་གི་སྡེ་གི་ཆ་མ་འཐབ། ལུས་གི་བུའི་སྡེ་གི་བུ་འཐབ་བཞག་ནོ། འདི་ཞང་སྟོན་པདྨའི་ལུགས་ག་དེ་རེད་ཟེར་བཞག་རྩིབས་བཞིའི་སྲོག་ལུས་དབང་ཀླུང་གི། རིང་མ་བུ་གྲོགས་དགྲ་ལྔ་པོའི། ཀླུང་ལྔའི་གྲོགས་སོགས་རིང་མ་བུ། གྲོགས་དགྲར་ནང་འཐབ་སྡེ་གི་བརྒྱ། དེ་རེད། སྡེ་གི་བརྒྱ་བོ་དེ་རིང་མ་བུ་གྲོགས་དགྲ་བྱས་མ་བྱས་ཟིག་ཆ་ག་ད་ཁ་དམར་གི་སྟེང་ན་ཅུང་ཟད་ཙིག་མི་འདྲ་གི། དེ་ཡི་ཁ་དམར་20འི་སྟེང་། དར་རྒུད་བརྩིས་ཏེ་དར་གྱུར་ན་ཟེར་ནི་རེད། ད་དེ་གི་དེའི་དར་ཟེར་རྒྱུ་དེ་ཧུ་ན་སྲོག་ལུས་དབང་ཀླུང་བཞི་བོ་རེ་བརྩིས་བཞག་འདྲ། ད་གི་ཅིག་བཞི་དེ་དཀར་སོང་ནས་ན་ད། དར་ཟེར་གོ། བཞི་དེ་དཀར། འོ་ད་བཞི་དེ་མ་རེད། མང་བོ་དེ་དཀར་སོང་ན་ད་གསུམ་དཀར་འགྱོ་གོ་བ། གསུམ་དཀར་སོང་དུས་དེ། དར་ཟེར་བཞག་དྲན་ནི་ཧུ་ན་ཧུ་གི་སྡེ་གི་བཞི་མི་དགོ། ཧུ་རེ་ཧུ་ན་དར་རྒུད་གི་སྡེ་གི་ནང་། གན་ཆ་སྣོག་ག་དུ་ད་ནི་དུས་གང་གཅིག་བྲིས་ནི། ད་འདི་ཟེར་གོ་རེད། དར་གི་བརྩིས་ཏེ་དར་གྱུར་ན་མདུན་ཚུགས་ཟེར། མདུན་ཚུགས་ཟེར་ཡི་གེ་བརྒྱ། ཡི་གེ་བརྒྱ་མདུན་ཚུགས་ཟེར་རྒྱུ་བརྒྱ། ནག་ན་རྒྱབ་སྟོང་ཞེས། གང་ཡིན་དེ་གི་གཅིག་བོར་ནས་ད་རྒྱབ་སྟོང་མདུན་ཚུགས་ཟེར་གྱི་འདུག་ད་མདུན་ཚུགས་ཅན་པོ་དེ་གི་དཀར་བོ་བཞག་རྒྱབ་སྟོང་ཅན་པོ་དེ་གི་ནག་པོ་བཞག་ཡི་གེ་དེ་མོ་ཁ་བྱང་དང་བཅས་པ་བརྒྱ་གི་ནི། དེ་མོ་དགོས་ཅི་བཞག་རེད། ད་དེ་འདྲ་ཟེར་ན། རྒྱབ་སྟོང་ཞེས་གང་ཡིན་དེ་གི་གཅིག་བོར་ནས་དང་སྤྱོད་21ཡིན་ཞེས་བཞེད་ཟེར། དེ་འདི་ད་འདི་ན་ར་20ཐམ་པ་ཡོད་དུས་ན་གཅིག་མི་མེད་ནི་མིན། དེ་གི་གཅིག་གང་རུང་ཟིག་གཅིག་མི་ཡོང་ཁ་ཉན་ནི་མ་རེད། དེ་འདི་དེ་གི་དེ་གི་ཉིད་ཁ་མར་གི་དེ་གི་ཉིད་21ཡིན་འཇོག་རྒྱུ་དེ་ཞང་སྟོན་པདྨའི་ལུགས་རེད་གསུངས་ནི་རེད། འོ་དེ་རེད། ད་འབྲོག་སྟོན་རལ་པའི་ལུགས་བྱ་སྟེ། འབྲོག་སྟོན་རལ་པའི་ལུགས་ཅན་པོ་ར། གཉིས་པ་འབྲོག་སྟོན་རལ་པའི་ལུགས། རྩིབ་ཕྱིའི་སྲོག་སོགས་རང་བཞི་ཡིས། ཐབ་ཟླ་སློང་ངེའི་རང་བཞིར་བྱེད་ཟེར། ད་འདི་ཡི་གེ་འདིའི་ནང་བཞིན་འདུག་ཟེར་གི། ད་དེ་ལ་རང་བཞིར་ཟེར་དགོས་ས་ཡ་གི་ར་ཡིས་རེད། ད་དེ་ཆི་ཟེར་རེད་ཟེར་དུས་དེ་དཔེར་ན་འདིར་གི་བྱ་གི། ད་འདི་ན་རྩིབ་ཕྱི་གི་ཅི་འདི་རང་མ་བུ་གྲོགས་དགྲ་བྱས་བཞག་མིན། ད་འདིའི་ནང་གི་རང་ཅན་པོ་ཆ་ག་ཟེར་ཏེ། རྩིབ་བྱ་རང་མ་བུ་གྲོགས་དགྲ་ལྔ་འདི་ཡ་བྱེད་དགོས་རེད། རྩིབ་བྱ། རང་མ་བུ་གྲོགས་དགྲ་ལྔ་བྱས་ད་དུ་རང་ཆ་ག་དུ་ཚང་མ་དེ་རང་ཆ་ག་འཐབ་སྟོན་དགོས་རེད། དུ་ལུས་ཡིན་དེ་རེད། རང་ཆ་ག་ཐོབ་པ་དོན། རང་གི་དེ་གི་ཆ་ག་དུ་དང་བོ། ད་དེའི་འཕྲོ་ན་མ་བུ་གྲོགས་དགྲ་བྱེད་ག་དུ་ཆ་གང་འཐབ་དགོས་རེད་དུས་དེ། ཚང་མ་དུ་དུ་གི་ད་དབང་ཐང་འཐབ་སྟོན་དགོས་ནི་རེད་དུས་དེ་ཡོད་ཚུལ། ད་འདི་ན་གི་ཅིག་འབྲེལ་བ་ཟིག་ཡོད་རྒྱུ་དེ་དཔེ་བརྗོད་གི་ནང་ན་དུ་རྩི་གཉིས་དུ་བྲི་གཉིས་བཞག་གི་དུ་དུ་ཅིག་ཁ་ཁ་འདྲ་འདྲ་ཟིག་བཤད་ཅག་གི་ད་ནང་། འདི་ཡོད་གི་འདི་དཔེ་བརྗོད་བྲི་དེ་ཡ་དེ་རང་མ་བུ་གྲོགས་དགྲ་ཆ་ག་བྱས་བཞག་གི། ད་གི་ཐབས་ངེས་ཅིག་བསྐུར་བ་ཅོ་དེའི་སྟེང་དེ་མི་འགྲུབ་བྲི་ཡ་གི། ད་ལྟ་ཁོ་གཉིས་འདི་དཔེ་དེ་ད་ཚིག་ད་ནི་དོན་ཉན་ནི་མ་རེད། དེར་གི་དགོས་མ། ད་དཔེར་ན་རང་ཅན་པོ་འདི་བྲིས་ནི་དེ་གི་གཞན་པ་དབང་ཐང་གི་འབྱུང་བ་དེ་སར་བྲི་གཏོང་དགོས་རེད། ཚང་མས་སྲོག་གི་སྐབས་དབང་ཐང་འཐབ་དགོས་རེད། ལུས་ཀྱི་སྐབས་དབང་ཐང་འཐབ་དགོས་རེད། གཞན་པ་བཞི་དུ་མ་བུ་གྲོགས་དགྲ་བཞི་དུ། སྲོག་གི་སྐབས་ཁུར་གི་ཕ་ཁུར་གི་ད་ལྟ་ལོ་གི་དབང་ཐང་། མ་གི་དབང་ཐང་། མ་ལོ་གི་དབང་ཐང་དེ་གི་ད་འདི་ཟླ་སློང་གི་དབང་ཐང་། བར་མེད་གཉིས་ཀ་ཅང་དབང་ཐང་ཟེར་རྒྱུ་མ་ཁུར་ག་གང་སྟངས་གཅིག་རེད་ན། དེ་རེད་དེ། ད་དེར་གི་དེ་བརྩི་དགོས་ནི་རེད་ཟེར། ད་འདི་ཅི་ཅང་མི་ཤེས་རྒྱུ་མེད་གི་དེ་མི་ཟེར། རྩིབ་ཕྱིའི་སྲོག་སོགས་རང་བཞི་ཡིས། ཐབ་ཟླ་སློང་ངེའི་རང་བཞིར་བྱེད་དེ། དེ་བཞིན་མ་བུ་གྲོགས་དགྲ་བཞིའི་སློང་ངེའི་བར་མའི་ཁམས་དང་ནི། བར་མའི་ཉ་རང་མ་བུ་གྲོགས། བར་མའི་ཉ་སྲོག་ལུས་དབང་ལོངས་ཟེར་རྒྱུ་མེད་ནི་གི། བར་མའི་ཁམས་དང་ནི། གཞན་གསུམ་ཟེར་དུས་དེ་གི་ཕ་ལོ་མའི་ལོག་མེན། རང་ལོངས་ཟླ་བ་ཆ་ག་ཟེར་ཏེ། གཞན་གསུམ་དབང་ཐང་གཅིག་པུར་འཐབ་ཟེར་ཏེ། མ་བུ་གྲོགས་དགྲ་བཞི་བོ། དབང་ཐང་གཅིག་པུར་འཐབ། དེ་ཡི་སྟེང་སྤྱོད་20འི་སྟེང་ཟེར་དུས་དེ་གི་ཁ་མར་གི་དེ་གི་འཇོག་དེ་སྟེང་སྤྱོད་20འི་སྟེང་། དར་གི་དེ་གི་25ཟེར། ཚེ་རབས་ལས་རྩིས་གི་སྐབས་ན་དར་གི་དེ་གི་25ཟེར་གྱི་གོ་ཆོད་དེ་དུབ་བཀོད་གོ་རེད་ཟེར་དུ། དུབ་བཀོད་ད་དུ་དར་གི་དེ་གི་25བོར་ལ། དཀར་ནག་བགྲངས་པ་ཡིས་ཟེར། 25བོ་དེ་དཀར་ནག་རྩིས་ད་དུ། ད་གི་ཅག་དམངས་གཙོ་འདེམས་ཤོག་འཕེན་པའི་ནི། ཁ་མར་གི་དེ་གི་འདི་ཁ་མར་མ་རོ། དར་གི་དེ་གི་25རྩི་འཇོག་དུ་ཞུ་ན་རྩི་ར་འགྲིག་གི་ཅིག་དར་གི་དེ་གི་25རྩིས་ཡོད་ཅོ་རྩ་ལྔ་དུ་རྩིས་ད་དུ་དཀར་བོ་མང་གི་ད་ནག་པོ་མང་གི་ཟིག་རྩིས་ད་དུ་ནི། དེ་དཀར་བོ་མང་སོང་ན་ད་ཅིག་རྩི་ཡ། གང་མང་དེ་གི་གཅིག་ཏུ་བསྡུ་རྩིས་ད། ད་དཀར་བོ་མང་ན་དཀར་བོ་གཅིག་བྲིས། ནག་པོ་མང་ན་ནག་པོ་གཅིག་བྲིས། ཧུ་བ་དེ་གི་གཅིག་བཞག་ཁྱོད་འདོན་པའི་དེ་གི་སྟེང་སྤྱོད་གི་དེ་གི་21བྱེད་དགོས་ནི་རེད་ཅེས་བཞག་བོར་ལ་དཀར་ནག་བགྲངས་པ་ཡིས། གང་མང་དེ་གི་གཅིག་ཏུ་བསྡུ། དེ་ཡི་སྟེང་སྤྱོད་21གོ། ད་ཁྱེད་རྣམ་པས་དེ། དར་གི་དེ་གི་25དུ་འདི་བཞུགས་ག་རེ་ཤར་ཤར་ཧ་ར་བྲི་དགོས། ད་དེ་ངས་གཏམ་བསྐུར་རོ་ད་རེད། ད་འདི་ནང་ན་ཅི་ཁ་ཁ་ཟིག་བྲིས་ཡག་གི། ད་ནི་དེར་གི་མ་འདི་བཞུགས་དེ་ཡ་ར་ཤར་ཤར་ཧ་ར། སྲོག་གི་ལྔ་བོ། ལུས་གི་ལྔ་བོ། དབང་ཐང་གི་ལྔ། རླུང་རྟ་གི་ལྔ། དེའི་སྟེང་དེ་རུས་ཁམས་གི་ལྔ་རེད། བེར་དཀར་གི་ནང་ན་དེ་སྐྱེས་སྨེ་གི་ལྔ་ཡི་ཡོད་གི། ད་ནི་ད་དེ་རུས་ཁམས་དགོས་ནི་རེད་དེ། རུས་ཁམས་ཡིན་ནི་རེད། རང་གི་རུས་ཁམས་གང་ཡིན་དེ་ཡིན་ནི་ད་དེ་རེད། ད་དེ་འདི་ན་བཤད་བྱ་བ་གི་ཕྱིར་འདི་ན་རྩིས་སྟོན་ན་འདི་རེད། དེ་ཡི་སྟེང་སྤྱོད་21གོ། འདི་ཡི་དབང་ཐང་འོ་ད་དེ་ད་རུང་དེ་ཡང་དམིགས་བསལ་ཟིག་བྱ་སྟེ། འདི་ཡི་དབང་ཐང་ཇི་ལྟ་བུར་ཟེར། ད་ཁ་ཅིག་གི་ཟེར་ན་ཟེར། རྒྱ་རྩིས་རྙིང་མ་གི་ནང་ན་ཟེར། རྩིས་རྙིང་གི་ནང་ན་འུ་ཅག་གི་ད་ལྟ་འདི་འབྲོག་སྟོན་རལ་པའི་ལུགས་ག་རང་ཅག་ག་དེ་རང་འཐབ་དང་འདྲེ་ནི་དེ་མ་ཡིན་ནི་མ་བུ་གྲོགས་དགྲ་ཚང་མ་དེ་དབང་ཐང་ཐུབ་པ་དོན་འཛིན་ནི་མིན། དེ་དབང་ཐང་གི་ཁ་མ་རྒྱ་རྩིས་རྙིང་མའི་ནང་ན་ཚང་མ་སྲོག་ག་ཐུབ་པ་དོན་འཛིན་ཡོད་ནི་རེད་ཅེས་གསུངས་པ་དེ་རེད། འདི་ཡི་དབང་ཐང་ཇི་ལྟ་བུར་མ་བུ་གྲོགས་དགྲའི་འཐབ་ཟླ་དེ། སློང་ངེའི་སྲོག་གི་བྱེད་པ་ནི། རྒྱ་རྩིས་རྙིང་མའི་ལུགས་ཡིན་གསུངས། རྒྱ་རྩིས་རྙིང་མའི་ནང་ན་དེ་མི་གསུངས་ཡོད་ནི་རེད་ཟེར། ད་ལྟ་ཡོད་ནི་ཚ་གི་རེད། དེ་ཡིན་གསུངས་ཅི་ཟེར་ག་དེ་རེད་ཡ། ད་དེ་གི་དེ་ཡན་ཆོད་གི་དེ་གི་རྒྱ་འདྲིའི་སྡེ་སྐོར་དེ་ད་གཞན་ལུགས་དང་བཅས་པ་ཡོངས་རྫོགས་བཤད་ཚར་སོང་དུས། དེ་གི་ད་མི་འགྱུར་ལྷུན་གྱི་སྡེ་གི་ཟེར་རྒྱུ་དེ་ངོས་འཛིན་ལུགས་མི་འདྲ་བ་ཟིག་ཡོད་གི། ད་ནི་ད་དེ་ད་རང་ལུགས་མ་རང་ནི་ན་དེ་གཞན་གི་དེ་གི་འདོད་པ་ཙམ་ཟིག་བཀོད་ཟིག་དེ་གང་རེད་ཟེར་ནི་ན། ཕ་ལྷུང་མ་ལྷུང་བབ་སྤུར་དང་། ཕ་ལྷུང་མ་ལྷུང་བབ་སྤུར་དང་དེ་གི་རང་ལྷུང་ཟླ་བ་རེད། རང་ལྷུང་དེ་གི་མ་ཡི་སྤར་ཁ་སྟེ། སྨེ་ལྷུང་དང་ནི་ཟེར། སྨེ་ལྷུང་སྐྱེས་སྨེ་ཡིན། དེ་གི་རང་ད་འདི་རུ་ཕ་ལྷུང་མ་ལྷུང་བབ་སྤུར་དང་། དེ་གི་རང་ལྷུང་སྐྱེས་པའི་སྤར་ཁ། དེ། སྤར་ཁ་དེ་སྨེ་ལྷུང་དང་ནི། ད་དེ་གཉིས་ཀ་གཅིག་ག་བརྩིས་ཚ་གི། རང་ལྷུང་མ་ཡི་སྤར་ཁ་དང་ནི་སྨེ་ལྷུང་གཉིས་ཀ་གཅིག་ག་བརྩིས། ད་འདིའི་སྐབས་ན་དེ་དྲུག་གི་དེ་བེར་དཀར་གི་རྩ་བའི་ཚིག་དེ་ཚོ་མ་གོ་གོ་ཟིག་རེད། དེ་ཡིན་ནི་གི་འདི་དེ་གི་འདིའི་དྲི་བ་བཏོན་ན་ཁ་དེ་གི་འདི། འདི་དེ་གི་ལི་མགོ་ལམ་མཁྱེན་གི་དྲི་བ་བཏོན་ནོ་ནི་དེ་གི་ད་འདིའི་སྐབས་ན་འདིའི་ལྷུང་ང་ངོས་འཛིན་ས་དེ་ན། ཅིག་ཚིག་གི་སྟེང་གི་དེ་གི་ཅིག་མ་གོ་གོ་ན་འདྲ་དེ་ལོག་ད་ཁྱེད་རྣམ་པའི་དུས་ད་ནི་ཐང་རེ་དྲུག་འདྲ་ཡིན་གོ་ན་འདྲ། ཐང་རེ་ངོ་མི་ཅིག་ལྷུང་མི་འགྱུར་ལྷུང་གི་དེ་གི་ལྔ་ཡོད་གོ་ན་འདྲ། བེར་དཀར་གི་རྩ་ཚིག་དེ་དེ་མི་ཅིག་ངོ་མ་ཟིན་ཟིན་ཅིག་རེད། ད་ནི་གང་ལྟར་སྡེ་དྲུག་གི་དེ་གི་ལྔ་བོ་དེ་ཐམས་ཅད་གོང་ན་བཤད་ཀྱི་དེ་ཡིན་ན་གི་དེ་ཁོང་རིག་གི་དགོངས་པ་གཡའ་སེལ་གི་ནང་ན་དེར་གི་ལན་བཏབ་བོ་ནི་རེད། འོ་དེ་རེད། དེ་འདི་དེ་གི་ད་ཆིག་རེད་ཟེར་དུས་དེ་སྨེ་ལྷུང་དང་ནི་ཟླ་ལྷུང་བཅས། མི་འགྱུར་ལྷུང་ལྔར་བཞེད་པའང་ཡོད་མོད། མཁས་པའི་ཞལ་བཞེས་གཉིས་ཟེར། ད་དུ་མཁས་པ་གི་ཞལ་བཞེས་ཅང་དེ་འགྲིག་མི་འགྲིག་མི་འགྲིག་རྒྱུ་དེ་ཅིག་རང་ལྷུང་བཞག་རང་གི་སྤར་ཁ་བཞག་ཅིག་དེ་མི་ཏག་ཏག་ཞིག་ད་ཚིག་ག་དེ་གི་མི་མཐུན་ནི་རེད། དེ་ཞལ་བཞེས་གཉིས་རེད་གསུངས་ཟིག་ཞལ་བཞེས་གཉིས་ཟེར། ད་དར་རྒུད་སྡེ་གི་25་དེ་ཆི་བཤད་ཆོག་གོ་ནི་རེད། དར་རྒུད་སྡེ་གི་25་དེ་གང་རེད་ཟེར་ན། དེ་ནས་ཀུན་ལ་རབ་གཅེས་པའི་དར་རྒུད་སྡེ་གི་25་བཤད། ཆི་གི་རེད་ཟེར་དུས་རྩིབས་ཕྱིའི་སྐྱེ་བོའི་སྲོག་ལུས་དང་། དབང་ཐང་རླུང་རྟ་རིགས་ཁམས་ལྔ་ཟེར། ད་དར་གི་ཆེ་ཤེས་ཡ་དཔེར་ན་རེད། སྲོག་གི་སྲོག་རྩིབས་ཕྱིའི་སྐྱེ་བོའི་དར་གི་སྡེ་གང་ར་ཤར་ཤར་རུང་བྲི་འཇོག་གོ་ནི། བྲིས་བཞག་ནི་དེ་གི་ད་ལ་སྟེང་ག་ར་འབྱུང་བ་ཆ་ག་བཞི་རེད། འབྱུང་བ་ཆ་ག་དཔེར་ན་སྲོག་རང་མ་བུ་གྲོགས་དགྲ་ལྔ། དཔེར་ན་ཅིག་སྲོག་སྡེ་25་ནང་གྲུབ་དྲ་ནི་མ་ན་ཅི། དེའི་ཁ་འོག་ན་ར་སྲོག་རང་མ་བུ་གྲོགས་དགྲ་ལྔ་ཅི། དེ་གི་ལུས་རང་མ་ད་རུང་རིགས་ཁམས་ཡོད་འགྲོ། རིགས་ཁམས་གི་དེ་གི་འོ་རེད། ད་རིགས་ཁམས་ད་རུང་དྲག་འགྲོ། སྲོག་གི་རང་མ་བུ་གྲོགས་དགྲ་ལྔ། ལུས་གི་རང་མ་བུ་གྲོགས་དགྲ་ལྔ། དབང་ཐང་གི་རང་མ་བུ་གྲོགས་དགྲ་ལྔ། རླུང་རྟ་གི་རང་མ་བུ་གྲོགས་དགྲ་ལྔ། རིགས་ཁམས་གི་རང་མ་བུ་གྲོགས་དགྲ་ལྔ། དེར་ག་ར་ཐ་དམ་ཁྲི་དམ་འཕང་ནི་དེ་དེ་མི་ཁྲ་གང་25། དེ་སྟེང་ག་ར་དེ་རང་མ་བུ་གྲོགས་དགྲ་ལྔ་འབྱུང་བ་ཆ་ག་བྲིས་ཞུ་ན་ར་རེ་མིག་ཨང་གི་ད་ལྟ་འདི་འཇོག་ས་ཡོད་ནི་འདི་ཅིང་སྡེ་གི་འཇོག་ས་ཡོད་ནི་ཟིག་དེར་གི་དགོས་རེད་ཟེར། ད་ཐབས་དེ་ཆི་གི་ཐབས་དགོས་རེད་ཟེར་ན། རང་མ་བུ་གྲོགས་དགྲ་ལྔ་བྱེད། དེ་དག་འབྱུང་བའི་དར་རྒུད་ནི། འབེབས་ཚུལ་སྲོག་ཁམས་གནམ་ལོའི་སྟེང་ཟེར་ཏེ། སྲོག་གི་སྡེ་གི་ལྔ་དེ་དག་དཔེར་ན་རང་གི་སྟེང་གི་དབུགས་ལང་ཡག་གནམ་ལོ་དུག་མ་གི་སྟེང་གི་དབུགས་ལང་ཡག་གནམ་ལོ་དུག་རང་མ། བུའི་སྟེང་གི་དབུགས་ལང་ཡག་གནམ་ལོ་དུག་རང་མ་བུ། གྲོགས་གི་སྟེང་གི་དབུགས་ལང་ཡག་གནམ་ལོ་དུག་བུ་གྲོགས། དགྲ་གི་སྟེང་གི་དབུགས་ལང་ཡག་གནམ་ལོ་དུག་ཚང་མ་གནམ་ལོ་དུག་ག་དང་ཟེར་ཏེ་སྲོག་གི་སྡེ་གི་ལྔ་དུ། དུ་ལུས་ཀྱི་སྡེ་གི་ལྔ་དུ་དུ་ཟླ་བ་དུ་གནམ་ལོ་དུ་ན་རང་སྐྱེ་དུས་ཀྱི་ཐམ་དུ་ན་སྐྱེ་དུས་བཞི་བོ་རེ་རེ། དུ་གི་ད་ལུས་ཀྱི་སྡེ་གི་ལྔ་བོ་དུ་འདེགས་དུ་དགོས་རེ་འདི་རང་སྐྱེ་དུས་ཀྱི་ཟླ་བ་དུ། དེ་འཕྲོ་དུ་གི་དེ་དབང་ཐང་གི་སྡེ་གི་ལྔ་བོ་དུ་རང་སྐྱེ་དུས་ཀྱི་ཞག་དུ། རླུང་རྟ་གི་སྡེ་གི་ལྔ་དུ་རང་སྐྱེ་དུས་ཀྱི་དུས་ཚོད་དག་དུ། དུ་གི་རིགས་ཁམས་ཀྱི་སྡེ་གི་ལྔ་དུ་གནམ་ལོ་དུ་དགོས། གནམ་ལོ་ལྟ་དགོས་རེད། ད་ལྟ་གཞུང་གི་ནང་ས་ག་ན་མེད། འོ་དེར་གི་དུ་གནམ་ལོ་དུ་གི་ཐབས་བཞག་ནི་ད་འདི་ཞུ་ན་ར་ཤར་ཤར་ར་མུ་ཁ་འོག་དེ་ར་དུ་གི་དར་རྒུད་སྡེ་གི་25་དུ་འཇོག་གཏོང་དགོས་ནི་རེད། འབེབས་ཚུལ་སྲོག་ཁམས་གནམ་ལོ་དང་། དེ་བཞིན་ལུས་རྣམས་ཟླ་བ་དང་། དབང་ཐང་ཞག་དང་རླུང་རྟ་རྣམས། དུས་ཚོད་སྟེང་ཕབ་ཅེས་ཟེར། ད་རུང་རིགས་ཁམས་ནི་རིགས་ཁམས་དུ་གི་དེ་གནམ་ལོ་དུ་དགོས། སྟེང་ཕབ་སྡེ་གི་ནི་བཟང་དྲུག་དཀར་ཏེ་ངན་དྲུག་ནག་ཟེར་རེད་དུ། དུ་སོང་། ད་དེ་ལས་སྤྲོ་བའི་དར་རྒུད་ཀྱི་སྡེ་གི་150་ཐམ་པ་འཇོག་རྒྱུ་ཟ་ད་དུ་སོ་ས་ཉིན་ཙི་རེད་དུ། ཡང་རྙོག་དྲ་ཆེ་འགྱོ་ཧ་ན་དེ་ཚོ་དེའི་ཤོག་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།